ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་ཁ་སང་རྗེ་བཙུན་རིན་པོ་ཆེ་དགུང་ལོ་46་ཡན་ཆད་ཀྱི་རྣམ་ཐར་གནད་བསྡུས་ཅིག་ཞུས་རེད། ད་དེ་རིང་དེ་ནས་དགུང་ལོ་47་ནས་53་བར་གྱི་རྗེ་བཙུན་གྱི་རྣམ་ཐར་གནད་བསྡུས་ཅིག་མར་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་རྗེ་བཙུན་རིན་པོ་ཆེ་དགུང་ལོ་47་བཞེས་པ་དེ་དེ་ནས་མེ་སྟག་ལོ། ད་ཕྱི་ལོ་བྱས་ན་1886་ལོ། ད་དེའི་སྐབས་སུ་རྗེ་བཙུན་རིན་པོ་ཆེ་དེ་ནས་བྲག་དཀར་ནས་ཡར་ལོ་ཐིག་གི་ལོ་སྟོད་ལ་དེ་ནས་གུང་ཐང་ཤར་ཕྱོགས་འདྲ་བོ་དེ་ནས་ར་ལའི་ཟ་འོག་ཕུག་ཟེར་ད་དེ་ན་བཞུགས་བསྡད་ཡོད་རེད། དེ་རྣམ་ཐར་ཚང་མའི་ནང་གཅིག་གྱུར་གྱི་ཆགས་བསྡད་འདུག་ད་དེ་ན་བཞུགས་བསྡད་པའི་སྐབས་སུ་དེ་ནས་ད་རྗེ་བཙུན་རས་ཆུང་པ་དེ་ར་ལའི་ཟ་འོག་གི་ཕུག་དང་ཐག་ཉེ་བ་དེ་ནས་པད་དཀར་འཕྲང་ར་ཟེར་ས་དེ་ན་སྐུ་འཁྲུངས་པ་རེད་པ། ད་དེའི་སྐབས་སུ་ཁོང་དགུང་ལོ་ཆུང་ཆུང་འདྲ་བོ་ད་དེ་འདྲས་ཀྱི་ཆགས་བསྡད་ཡོད་རེད། དགུང་ལོ་13་ཙམ་ཅིག་ད་ཡར་ཕེབས་བསྡད་ཀྱི་ཡོད་རེད། ཁོང་དེ་ནས་ཕྱུགས་རྫི་འདྲ་འགྲོ། དེ་ཕྱུགས་རྫི་འགྲོ་བའི་སྐབས་སུ་དེ་རྗེ་བཙུན་རིན་པོ་ཆེ་མཇལ་སོང་རེད། ད་དེ་ནས་ཁོང་སྐབས་དེ་དུས་ད་ལུང་པ་དེ་ལ་བོང་བུ་དེ་མང་པོ་རེད་པ། བོང་བུ་ཟེར་རེད་པ། ལུང་པ་ཁ་ཤས་ནས་ཀོ་རུ་འདྲ་ཞིག་སླེབས་བསྡད་ཀྱི་འདུག་ད་དེ་འདྲའི་འཚོ་བ་ལ་ཡར་ཕེབས་སོང་དུས་དེ་ཉིན་གཅིག་ཁོང་དེ་ནས་ཡར་ལུང་པའི་ཕུ་ལ་ཡར་ཅིག་ཕེབས་དུས་དེ་ནས་རྗེ་བཙུན་གྱི་མགུར་དེ་ཚོ་ཞེ་པོ་ཅིག་ལྷང་ལྷང་འདྲ་བོ་ཅིག་ཐོས་ནས། དེ་ཐོས་པ་དེ་དེ་ནས་ཁོང་བས་རང་ནས་ཕར་སྒོམ་ལ་གནས་སོང་ནས། དེ་རྗེ་བཙུན་གྱི་གསུང་དེ་ཐོས་པ་དེ་གསུང་དེ་ལ་ཁོང་སེམས་གནས་ནས་དེ་ནས་སྒོམ་དུ་དཔེ་དེ་ཏིང་ངེ་མ་གནས་སོང་རེད། ཁ་ཐོག་ད་ག་རང་གང་ལ་མ་ཡེངས་པ་ཟེར་བ་རོ་ཧེ་བའི་གསུང་འདྲ་ཞིག་དེ་འདྲ་གི་ཕར་ཕྱིན་སོང་། བོང་བུ་དེ་ཚོ་སྔོན་ལ་ཕར་ཁྱིམ་ལ་ལོག་སོང་རེད། དེ་ནས་རྗེ་བཙུན་རས་ཆུང་པ་ཟེར་གི་མ་རེད་པ། སྙན་གཞུང་རྡོ་རྗེ་གྲགས་ཞུ་རེད་པ། ཁོང་ཇི་ཞིག་དེ་ནས་མར་ཡོང་རེད། དེ་ནས་ད་ཁྱོད་དེ་འདྲས་ག་རེ་བྱས་སོང་རེད་ཟེར་ཏེ་སྐད་ཆ་དྲིས་ཡོང་དུས། ད་དེ་ནས་གླུ་སྙན་པོ་ཞེ་པོ་ཅིག་གོ་གི་འདུག་དེ་ནས་ང་དེ་འདྲས་ཀྱི་གླུ་དེ་ཉན་དེ་དུས་པ་དྲན་མེད་འདྲ་ཞིག་གར་ཕྱིན་སོང་རེད་འདུག་དེ་འདྲས་སོང་རེད་ཟེར་ཡོང་གི་འདུག་དེ་ནས་ཡང་བོང་བུ་དེ་ཚོ་ཡར་དེད་ནས་ཕྱིན་དུས་དེ་ནས་ཡར་བཅར་སོང་། རྗེ་བཙུན་རིན་པོ་ཆེ་ར་ལའི་ཟ་འོག་ཕུག་ལ་བཞུགས་བསྡད་པ་རྗེ་བཙུན་དང་མཇལ། ཨེ་ཅིག་བཀའ་མོལ་གནང་། ཁྱོད་ག་ནས་ཡིན་ཅི་འདྲ་ཡིན་གསུངས། དེ་ནས་ཁོང་དེ་ང་དེ་ནས་དེ་འདྲ་ཡིན་ཞུ། དེ་ནས་ཁྱོད་མདང་དགོང་རྨི་ལམ་ཅི་འདྲ་འདྲ་རྨིས་སོང་གསུངས། དེ་ནས་རས་ཆུང་པ་གིས་དེ་ནས་ང་མདང་དགོང་ཉི་མ་ཤར་ལུགས་ཀྱི་མཚམས་ལ་ཅིག་བལྟས་བལྟས་དུས་དེ་ནས་སྤང་ཐང་ཅིག་ལ་ཕར་འགྲོ་སོང་གི་འདུག་དེ་ནས་བུ་མོ་གཞོན་ནུ་མ་ཁག་ཅིག་བསྡད་འདུག་དེ་སྡོང་པོ་ཅིག་གི་ནང་ལ་མེ་ཏོག་གི་ཕྲེང་བ་ཞིག་ལངས་ཡོང་ནས་ང་རང་གི་མགོ་ལ་བཞག་པ་དེ་འདྲ་རྨིས་སོང་གསུངས། དེ་རྨི་ལྟས་འདྲ་ཡག་པོ་ཡིན་པ་རེད། དེ་ནས་རྗེ་བཙུན་གྱིས་འོ་ཡ་ད་ཁྱོད་ངའི་རྗེས་སུ་ཕྱུག་རུ་འགྲོ་ན་ཡོང་གི་རེད་པས། ལས་དང་སྐལ་བ་ལྡན་པ་ཟེར་སོང་རེད་པ། དེ་ནས་ཁོང་གིས་དེ་ཡོང་དང་ཡོང་ཟེར་ཞུས་རེད། དེ་ནས་དེ་འདྲའི་དུ་བྱས། དེ་ནས་ཁོང་རྣམས་ཀྱི་དཔེ་འབྲེལ་བ་འདྲ་ཆགས། དེ་ནས་ཁོང་གི་གློག་དེ་ཚོ་ཡག་པོ་ཡོད་རེད། དེ་གློག་དེ་འདྲ་བཞེས་པ་སོང་། གློག་བཞེས་པ་སོང་ཚར་དུས་དེ་ཡོང་དེ་ད་ཨ་མ་དང་ཨ་ཁུ་གཉིས་དེ་ལ་ཡང་ཕུལ། དེ་འདྲའི་སྐབས་ཡང་ཁོང་གི་གློག་གི་ཡོང་དེ་ཡང་རྗེ་བཙུན་ལ་ཕུལ་ཤག་འོ་དེ་ནས་ཡང་སྐབས་རེ་འདི་བོང་བུ་འཚོ་ལ་འགྲོ། དེ་འདྲ་བྱས་བསྡད་པའི་སྐབས་ཅིག་རེད་པ། དེ་ནས་སྐབས་ཅིག་ལ་དེ་ནས་ཁོང་གིས་ད་ཁྱིམ་ཚང་ང་བོང་བུ་འཚོ་གི་མེད་ཟེར། ཁྱོད་རང་བོང་བུ་ཁྱེད་རང་འཚོས་ཤོག་འོ་དེ་ཟེར་དུས་ཡུལ་པ་དེ་ཚོ་ད་དེ་ང་ཚོ་དེ་གླ་ཆ་འདྲ་བོ་དམའ་སོང་རེད། ང་ཚོ་གླ་ཆ་ཆེ་དེ་སྤྲད་དགོས་ཟེར། དེ་ནས་ཨ་ཁུ་གིས་ད་ཁྱོད་དེ་འདྲ་མ་ཟེར། ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་ང་ཚོ་བོང་བུ་དེ་འཚོ་དགོས་རེད་ཟེར་དེ་འདྲ་ལབ། དེ་ནས་གློག་ཡོང་དེ་ཚོ་རྗེ་བཙུན་ལ་ཕུལ། དེ་འདྲ་བྱས་ཏེ་དེ་ཨ་མ་དགོངས་པ་ཚོམས་བྱས། དེ་ནས་ཁོང་ད་ཁྱོད་འགྲོ་ས་ཡོད་ན་སོང་གསུངས། འོ་དེ་དྲུང་དུ་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ཕེབས། ད་རྗེ་བཙུན་གྱིས་ད་ང་གཉིས་འདི་ན་མ་བསྡད་གསུངས། དེ་ནས་ཕར་དཔལ་མོ་དཔལ་ཐང་ཕྱོགས་ལ་ཕེབས་སོང་རེད། གུང་ཐང་ལ་རྒྱབ། དེ་ཕེབས་ཡོང་དུས་དེ་ནས་དཔལ་ཐང་དུ་བ་སླེབས་དུས་རྗེ་བཙུན་རས་ཆུང་པ་འགྲོ་རིན་འདྲ་མེད་པ་ཆགས་ནས་དཀའ་ལས་འདྲ་བོ་ཞིག་ཁག་དེ་ལ་རྗེ་བཙུན་གྱིས་སྒལ་པ་ཁུར་ནས་ལོ་ཆུང་ཆུང་རེད་པ། རྗེ་བཙུན་སྒལ་པ་ཁུར་དེ་ནས་གླང་འཁོར་ཀླུ་ཐུག་རྫོང་དེ་ན་ཏོག་ཙམ་བཞུགས། དཔེ་ཁུག་གི་རྫོང་འགྲོ་ལ་ད་རྗེ་བཙུན་གྱིས་ཐོག་མ་དེ་དུས་ཞབས་བཅགས་འདུག་འོ་དེ་ནས་ཡང་རིམ་པས་ཀྱི་དེ་ནས་བུང་བ་དེ་ཚོ་གཞན་དག་དེ་འདྲའི་ལ་ཕུག་འདུག་ལ་ཕུག་སྟག་ཕུག་ཟེར་ཡོང་གི་འདུག་དེ་ནས་སྟག་ཕུག་ཟེར་ཡོང་གི་འདུག་ད་ལྟ་ལ་ཕུག་པད་མ་རྫོང་བས་ད་དེ་ནས་སྟག་ཕུག་སེང་གེ་རྫོང་ཟེར་ད་དེ་ཡིན་པ་རེད། དེ་ནས་དོ་རུམ་ཕོ་རུམ་ཟེར་ཅིག་ལ་ཕེབས། ཡི་གེ་རྙིང་པའི་ནང་དེ་འདྲ་ཡོང་གི་འདུག་ད་དེ་ཚོ་ད་ལྟ་དེ་ནས་ཡ་རྒྱ་བྲག་ནམ་མཁའ་རྫོང་ཟེར་ཡ་འདྲ་བོ་ད་དེ་ཚོ་གི་མིང་རྙིང་པ་ཞིག་མིན་འགྲོ་བསམ་བསམ་རེད། དོ་རུམ་ཡོང་རོམ་ཟེར་ཡར་བྱོན་པ་རེད་ཟེར་ཡོང་གི་འདུག་གང་ལྟར་དེའི་ཁུལ་ལ་ཕེབས་འདུག་དཔེ་ཁུག་གི་མཚོ་འགྲམ་གྱི་རི་ཁུལ་ད་དེ་ཚོ་ལ་ཕེབས་འདུག་འོ་ཕུག་པ་ཁ་ཤས་ཅིག་གི་ཕེབས་འདུག་ད་དེ་ནས་བཞུགས་བསྡད་པའི་སྐབས་སུ་ཡང་ལས་ཀ་འདྲ་བོ་བྱེད་དགོས་རེད། དེ་ནས་རྗེ་བཙུན་རས་ཆུང་གི་ཨ་མས་མི་བཏང་ཡོང་། དེ་ནས་ཡང་ཕར་བཀུག་སོང་རེད། དེ་ནས་བཀུག་སོང་དེ་རང་ཆགས་ཕར་ཕེབས་སོང་རེད། འོ་ཕར་ཕེབས་སོང་པ་དེ་འདྲ་རེད་འདུག་གུང་ཐང་ལ་ཕེབས་སོང་རེད་འདུག་ད་འདི་རྣམ་ཐར་ཡིད་བཞིན་མེ་ཏོག་དེ་འདྲའི་ནང་ལོགས་ལ་བལྟས་ཡོང་དུས་དེ་རྗེ་བཙུན་ཁོང་རྣམ་གཉིས་དེ་ནས་རས་ཆུང་པ་ལ་འདི་དུས་གཏུམ་མོ་གནང་དུས་རས་ཆུང་ཆགས་སོང་རེད། རས་ཐོབ་ནས་དེ་འདྲ་ཆགས་སོང་རེད། དེ་ནས་ཁོང་རྣམ་གཉིས་གཅུང་པ་ཆོས་སྒར་ལ་ཕེབས། ཆོས་སྒར་ལ་ཕེབས། དེ་ནས་མར་རིམ་པས་ཀྱི་གཅུང་པ་གི་གནས་དེ་ཚོ་བྱས་ལྕེམ་ལུང་ལ་ཕེབས། ལྕེམ་ལུང་ལ་ཕེབས་ནས་ཅོག་རོ་འབྲེང་མཚམས་ཀྱི་བར་དུ་ཕེབས་རེད། དེ་ནས་ལྕེམ་ལུང་ལ་ཕེབས་པའི་སྐབས་སུ་རྗེ་བཙུན་འོ་མཇལ། དེ་ནས་ཅོག་རོ་འབྲེང་མཚམས་ལ་རས་ཆུང་མ་དང་འབྲེང་མཚམས་ས་ཞོར་བ་འོ་ཁོ་ཚོ་ཁོང་རྣམ་གཉིས་རྗེས་སུ་སོང་བ་རེད་ཟེར་དེ་འདྲས་གསུངས་བཞག་འདུག་བ། དེ་ནས་ད་དེ་དཔེ་སྔ་དྲགས་འདུག་ལོ་ཚིགས་འདྲ་བོ་དེ་འདྲ་ཕར་ཚུར་བསྡུར་རེད་བ། འོ་དེ་རྗེ་བཙུན་རས་ཆུང་མ་དང་དེ་ནས་ཕྱིས་སུ་རྗེ་བཙུན་རས་ཆུང་པ་ལ་གཏུགས་བསྡད་པ་དང་དེ་འདྲས་ཀྱི་ལོ་རྒྱུས་ཅིག་ཡོང་གི་ཡོད་རེད། རྗེ་བཙུན་ངམ་ཚོང་པའི་གི་རྣམ་ཐར་དངོས་དང་མར་བསྡུར་ཡོང་དུས་དཔེ་སྔ་དྲགས་པའི་གི་སྐྱོན་ཆ་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་ད་དེ་ང་ཚོ་ཡང་ཧ་གོ་དགོས་ཀྱི་འདུག་ད་དེ་ནས་རྗེ་བཙུན་རས་ཆུང་པ་དེ་དེ་ནས་ཞིང་ལས་འདྲ་བོ་བྱེད་བཅུག་དེ་འདྲ་བྱས་སོང་དུས་ཀླུ་ནད་དེ་ཚོ་བྱུང་། ད་དེ་ནས་རྣམ་ཐར་བལྟས་ཡོང་ནས་དེ་ནས་རྗེ་བཙུན་གྱིས་ཅིག་དེ་ནས་སྒོམ་བཟླས་ཏོག་ཙམ་བསླབས་པ་རེད། ཞང་པོ་ས་ལ་བསྡད་བཞག་དུས་རྒྱ་གར་ནས་མཛུབ་གུ་དེ་འདྲ་རྣལ་འབྱོར་བ་དེ་འདྲ་རི་བོ་རྩེ་ལྔ་འགྲོ་མཁན་དེ་འདྲ་སླེབས། དེ་ཚོ་དེ་རྗེ་བཙུན་ཚོ་ལ་ན་ཚ་དེ་འདྲ་རེད་སོང་། དེ་ནས་ཁ་ཅིག་ཕར་རི་བོ་རྩེ་ལྔ་ཕྱིན་དུས་གཅིག་གིས་ད་ངས་སྙིང་རྗེ་ཁྱོད་ངའི་བླ་མ་ལ་གཏུགས་ན་ཅིག་ན་ཚ་དྲག་འགྲོ་གི་སོང་སྙིང་རྗེ་འདྲ་བོ་བྱས་ནས་ཕར་ཁྲིད་སོང་རེད་བ། ད་དེ་ནས་ང་ཚོ་རྣམ་ཐར་ཁ་ཤས་ཀྱི་ནང་ལོགས་ལ་དེ་ཡོང་བསྡད་ཀྱི་ཡོད་རེད། ད་དེའི་སྐབས་སུ་རྗེ་བཙུན་རིན་པོ་ཆེ་ཕུག་པའི་ནང་ནས་ཁྱི་ལ་ཡང་རྩིག་པ་བརྩིགས། འོ་ད་དེ་འདྲས་ཅིག་ བྱས་བཞག་རེད་ཟེར། དེ་ནས་ཁོང་རྦད་དེ་ལོ་འདྲ་བོ་འགའ་ཤས་འགོར་སོང་རེད་བ། དེ་ནས་ཚུར་ཕེབས་དུས་རྗེ་བཙུན་དེ་ན་བཞུགས་བསྡད་རེད་ཟེར། དེ་འདྲའི་རྣམ་ཐར་ཁ་ཤས་ནང་ཡོང་གི་ཡོད་རེད། རེད་དེ་ད་ལྟའི་ཡིག་ཆ་ཕན་ཚུན་འདྲ་བོ་ཅིག་བསྡུར་ཡོང་བ་ཡིན་ན་དེ་ཙམ་ཏག་ཏག་འདྲ་བོ་ཅིག་མི་འགྲིག་པ་ཅིག་ཡོང་གི་འདུག་ད་དེ་དེ་འདྲའི་ཅིག་རེད། ད་ང་ཚོ་རྣམ་ཐར་ཅི་འདྲ་ཅིག་ཡིན་ན་ཡང་རྗེ་བཙུན་གྱི་རྣམ་ཐར་ཙམ་མ་རེད། རྒྱ་ཕུག་གི་རྣམ་ཐར་ག་འདྲས་ཅིག་ཡིན་ན་ཡང་དེར་ཅིག་བལྟས་བལྟས་ཟེར་ཡ་ད་ཅི་ཟེར་དགོས་རེད། ངོ་མཚར་འདྲ་བོ་དེ་འདྲའི་ཏོག་ཏོག་ཟེར་ཡ་ཁ་སྣོན་རྒྱབ་ཟེར་དགོས་རེད། པར་ཆ་རྒྱབ་ཟེར་དགོས་རེད། རྒྱན་གྱི་རྒྱན་ཟེར་དགོས་རེད། སྙན་ངག་གི་རྒྱན་ཟེར་དགོས་རེད་བ། ད་དེ་འདྲའི་ཏོག་ཏོག་ཏུ་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་དབྱེ་མཚམས་འདྲ་བོ་ཤེས་དགོས་ཀྱི་འདུག་དད་པ་དག་སྣང་ངོས་ནས་ག་རེ་ཡིན་ན་ཡང་འགྲིག་བསྡད་པ་ཅིག་རེད། དེ་ཡང་དགོས་ངེས་ཅིག་རེད། ཡིན་ན་ཡང་དེ་འདྲའི་འདི་འདྲའི་གི་མ་ལོ་ཚིགས་འདྲ་བོ་འགྲིག་ཡོང་དུས་ཡང་དེ་ཚོ་ཡང་ཟུར་དུ་ཚུར་བཞག་དགོས་ཡ་བ་དེ་འདྲ་རེད་འདུག་ད་དེའི་སྐབས་སུ་རྗེ་བཙུན་རིན་པོ་ཆེ་སྟོན་ཁ་གི་ཆ་ལ་དེ་ནས་ཕར་གཉའ་ནང་ལ་ཕེབས་སོང་རེད། གཉའ་ནང་ལ་ཐོག་མར་ཕེབས་ཡོང་དུས་གཉའ་ནང་གི་རྒྱག་ཟེར་ས་ལུང་པ་དེ་ནང་ལ་ཕེབས་ཡོང་དུས་དེ་ནང་ལ་དེ་ནས་ཇོ་མོ་འོར་མོ་འདུག་དེ་ཡིན་དུས་དེ་ནས་རྗེ་བཙུན་ག་ནས་ཡིན་སྤྱན་དྲངས་ཡིན་དུས་དེ་ཁོང་གུང་ཐང་ནས་ཡིན་ཟེར་དུས་མོ་རང་ཕ་ཡུལ་དེ་གུང་ཐང་ནས་ཡིན་དུས་དེ་ནས་ཡུལ་གྱི་ཞེན་པ་དེ་བྱས་སྙིང་ནས་རྗེ་བཙུན་དེ་ངོ་མཚར་ཆེན་པོ་རེད། རྣལ་འབྱོར་པ་དེ་ནས་མོ་རང་གི་ཞབས་ཏོག་ཞུས། དེ་ནས་རྒྱག་གི་དབེན་པ་དེ་ནང་ལ་བཞུགས་རེད། དེང་སང་ཡིན་ན་རྒྱག་ལ་དེ་རྗེ་བཙུན་གྱི་སྒྲུབ་ཕུག་འདུག་ཨོ་དེ་རེད། དེ་ནས་དམ་པ་རྒྱག་ཕུ་བ་ཟེར་ཡ་དེ་དེ་ནས་ཇོ་མོ་འོར་མོ་གི་བུ་རེད། ཨོ་དེ་སྐབས་དེ་དུས་ནས་མཇལ་བསྡད་པ་ཅིག་རེད། མཇལ་ཡ་བྱས་ན་དེ་ནས་ང་ཚོ་རྣམ་ཐར་ཁ་ཤས་ནས་བཤད་དུས་སྐུ་བགྲེས་ཁ་གི་སློབ་མའི་གྲས་ལ་བཞག་ཡོང་གི་འདུག་བ། དེ་དམ་པ་རྒྱག་ཕུ་ད་དེ་ཁོང་ཕྱིས་སུ་དབུས་མ་སློབ་གཉེར་འདྲ་ཕེབས་ཏེ་དེ་འདྲས་ཀྱི་རྗེས་སུ་ཡང་བསྐྱར་མཇལ་བའི་སྐབས་སུ་འདྲ་བཞག་ན་དེ་ད་ལྟ་འདྲ་བོ་བསྡད་ཀྱི་རེད་བ། ད་དེ་ནས་ཇོ་མོ་འོར་མོས་ཡོན་བདག་འདྲ་བོ་བྱས་བསྡད་པའི་སྐབས་ལ་དེ་ནས་སློབ་མ་འདྲ་བོ་དེ་འདྲ་བལྟས་བལྟས་ཚེ་དད་པ་ཞན་མཁན་དེ་འདྲ་ཡོང་སོང་དུས་ད་འདི་ནང་ལ་ཅིག་ཁྱེད་རང་ཡང་དངོས་སུ་ད་བཞུགས་བྱས་མ་དགོན་པ་འདྲ་ཞིག་བརྒྱབ་ན་ཡག་པོ་ཡོད་རེད། ད་འདི་འདི་ནས་བྱས་ནས་འགོ་བཙུགས་ནས་སློབ་མ་དེ་འདྲ་དགོན་པ་རྒྱབ་དགོས་རེད། དགོན་པ་རྒྱབ་དགོས་རེད་ཟེར་དེ་འདྲ་མ་རིམ་པས་རིམ་པས་ཡོང་བསྡད་ཀྱི་འདུག་བ། དེ་དེ་ཐོག་མ་འདྲ་ཞིག་རེད་འདུག་དེ་ནས་ཁོང་གི་དགོངས་པ་ལ་དེ་ནས་རྗེ་མར་པ་ལོ་ཙཱ་གིས་ད་སྒོམ་ཆེན་པ་ཟེར་ཡ་དེ་མི་གཅིག་ཏུ་ཡུན་རིང་ལ་ཡག་པོ་ཡོད་མ་རེད་ཟེར་མི་དཀའ་གསུངས་འདུག་བ། དེ་དྲན་ནས་དེ་ནས་ཁོང་མར་ཕེབས་སོང་། གཉའ་ནང་གི་མར་ཕེབས་ནས་ཁམས་སྨད་ཟེར་ན་དེ་ན་ཏོག་ཙམ་བཞུགས། དེ་ནས་མར་གཉའ་ནང་གཙང་མ་ལ་བྱོན་སོང་རེད། ད་གཉའ་ནང་ལ་གཙང་མ་ལ་བཞུགས་དུས་དེ་ནས་ཁོང་ཚོ་སྟོན་མོ་ཆེན་པོ་ཞེ་པོ་ཅིག་བཏང་ནས་ད་དེ་རྗེ་བཙུན་རིན་པོ་ཆེ་མར་ཕྱིར་ཡར་ཅིག་མ་ཚུད་པ་རེད། དེ་ན་བསོད་སྙོམས་ཕེབས་ན་དེ་ནས་མར་ལུས་ཕུང་དེ་འདྲ་ཅིག་སྒང་ལ་བཞུགས་བསྡད་དུས་དེ་ནས་བུད་མེད་ཅིག་ཡོང་ནས་ད་ཁྱོད་དེ་བསོད་སྙོམས་ཞུ་བར་འགྲོ་གི་མེད་པས་ཟེར་དུས་ང་ད་བསོད་སྙོམས་ཞུ་བར་འགྲོ་གི་མེད། ད་ཁྱོད་ཚོ་བསོད་སྙོམས་ཅིག་སྐྱེལ་ཡོང་མདོག་ཁ་པོ་རེད། ད་བཞུགས་དེར་ད་དེའི་སྐབས་སུ་དེ་ནས་ད་ཁ་ཤས་ནང་ལོགས་ལ་ད་དེ་ཡོང་གི་འདུག་བ། སྔགས་རྡོར་མོ་ཟེར་འདྲ། ཁ་ཤས་ནང་ལ་སྔགས་རྡོར་མོ་ཟེར་འདྲ། ཁ་ཤས་ནང་ཤིང་རྡོར་མོ། འོ་ད་རྗེ་བཙུན་གྱི་ཡོན་བདག་ད་ཁོ་ཚོའི་གྲས་དེ་དེ་ནས་ཁོ་ཚོ་སྐད་ཆ་ལབ་ནས་ཁོ་ཚོ་སྐད་ཆ་འདྲ་ཞིག་ལབ་ནས་དེ་སྐད་ཆ་བཤད་བསྡད་ཀྱི་འདུག་བ། ད་དེ་དེང་སང་ཆོས་པ་ཡག་ཐོབ་ཚོ་སྐད་གྲགས་ཆེ་གི་རེད། གང་བཟང་གི་རེད། ཁ་ཤས་ཀྱི་ཟངས་དཀར་ལོ་ཙཱ་བ་དེ་སྐད་གྲགས་འདུག་ད་ཁ་ཤས་ཀྱི་དེ་ཞྭ་མོ་ཞྭ་མ་དེ་སྐད་གྲགས་འདུག་དེ་ནས་དེ་འདྲ་ལབ་ནས་དེ་ནས་སྔགས་རྡོར་མོ་ད་དེ་ད་དེང་སང་ཆོས་པའི་ནང་ལ་ངའི་ཕ་ཡུལ་ནས་ཡིན་པའི་གི་མི་ལ་རས་པ་ད་དེ་དཔེ་སྐད་གྲགས་ཆེན་པོ་རྣལ་འབྱོར་པ་དཔེ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡིན་ས་རེད། ཚོ་ཁོ་ཚོ་དེ་འདྲའི་རྗེ་བཙུན་སྐོར་དེ་འདྲའི་གླེང་ནས་འོ་དེ་སྒྲུབ་པ་འདྲ་དེ་ཐོབ་བསྡད་ཡོད་ས་རེད། ད་དེ་ངོ་མཚར་ཆེན་པོ་ཡོད་ས་རེད། ཚོ་ཁོ་ཚོ་དེ་འདྲའི་གི་ཅིག་སྐད་ཆ་འདྲ་བོ་བྱས་བསྡད་པའི་སྐབས་ལ་དེ་ནས་རྗེ་བཙུན་དེ་ཡར་ཁྱིམ་ལ་གདན་དྲངས་ཡོང་རེད། ད་ཚང་མ་ཧ་ལས། འོ་དེ་རྗེ་བཙུན་དེ་ཞབས་ལ་གཏུགས། འོ་དེ་ནས་སྟོན་མོ་འདྲ་བཤམས། བསོད་སྙོམས་དེ་ཚོ་ཕུལ། འོ་ད་དེ་འདྲས་བྱས་གནང་འདུག་བ། དེ་ནས་དེ་དགོང་མོ་དེ་ནས་རྗེ་བཙུན་གཟིམ་ས་ཅིག་བྱས། དེ་ནས་དེ་ནང་ལ་ཁོ་རྣམ་པས་ཀྱི་ད་རེ་ཁོ་རང་ཚོ་ལུང་པ་གི་སྐད་ལ་རས་ཕྲུག་ཟེར། ད་རས་པ་འོ་དེ་འདྲས་ཕྲུག་ཟེར་དེ་སྣམ་བུ་རེད་བ། ད་དེ་འདྲས་ཀྱི་ཉལ་ཁུག་ཅིག་དེ་ནས་ཆ་ར་ཟེར་བ་ལེའུ་ད་དེ་འདྲས་དེ་ཚོ་ཕུལ་ནས་ད་དེ་གཟིམ་ཆས་ཡིན་ཟེར་དེ་འདྲས་ཕུལ་འདུག་བ། དེ་ནས་རྗེ་བཙུན་ང་ལ་སྐྱོན་ནི་དགོས་མ་རེད་ཟེར་དུས་མ་རེད། ད་ཡིན་གཅིག་མིན་གཉིས་དེ་གཟིམ་ཆས་དེ་བཞེས་དགོས་རེད་ཟེར་དེ་འདྲས་ཨུ་ཚུགས་ནས་སང་ཉིན་ཞོགས་པ་ཁོ་ཚོ་རྒྱ་ཅིག་མཇལ་བ་ཡོང་དུས་རྗེ་བཙུན་ད་དེ་ཚོ་མར་གདན་ལ་བཏིང་དེ་འདྲས་བཞུགས་བསྡད་ཀྱི་འདུག་བ། དེ་ནས་དཔེ་ཁོ་ཚོ་ངོ་མཚར་འདྲ་ཆེན་པོ་གྱིས་དེ་ནས་ད་དེ་སྐད་ཆ་འདྲ་བོ་དེ་འདྲས་བྱུང་ནས་ཁོ་ཚོ་ད་ང་ཚོ་དེར་བོད་ན་འབྲོག་ས་ཅིག་ཡོད་རེད་ཟེར། ལ་ཅིག་འབྲས་ལུང་ཟེར་ཡ་ཅིག་ད་ལུང་པ་ཅིག་ཡོད་རེད། ཕར་ཕྱོགས་དེ་ན་དེ་འདྲས་ཡོད་རེད། ད་དེ་བས་འབྲས་འདྲ་བོ་མང་པོ་ཞིག་ཡོད་དེ་ས་དེ་འདྲ་རེད་གསུངས་དུས་དེ་ནས་རྗེ་བཙུན་གྱི་དགོངས་པ་ལ་འོ་བླ་མས་ལུང་བསྟན་བཤད་པའི་ལ་ཅིག་གང་ཟེར་ཡ་དེ་རང་རེད་འདུག་ད་དེ་ནང་ཅིག་འགྲོ་དགོས་ཀྱི་འདུག་དགོངས་ནས་ད་ང་དེ་ན་རྒྱུགས་འགྲོ་རྒྱུ་ཡིན་གསུངས། རི་ཁྲོད་འགྲིམ་འགྲོ་རྒྱུ་ཡིན་གསུངས། དེ་ནས་ད་དགུན་ཁ་དགུན་འཁྱག་ལ་དེ་ནས་ཕར་ལ་ཅིག་ལ་བྱོན་སོང་རེད། ད་དེ་སྐབས་སུ་རྗེ་བཙུན་རིན་པོ་ཆེ་ནི་སྐུ་ཆས་འདྲ་བོ་དེ་ཕྱེད་བྲལ་དོ་ཁ་ཤས་ན་ཕྱེད་བྲལ་དྲུག་ཟེར་ཡོང་གི་འདུག་འོ་འདྲས་བྲལ་ཅིག་དེ་ནས་ཤ་སྐམ་ཟུག་ཅིག་ད་དེབ་ཅིག་རེད་བ། དེབ་ཆུང་ཅིག་དེ་ནས་མ་ཁ་ཤས་མ་རིལ་ཅིག་འོ་ད་དེ་མ་གཏོགས་ཡོད་མ་རེད། ད་དེ་འགྲིག་གི་རེད་གསུངས། དེ་ལ་ཅིག་ལ་གང་ལ་ཕེབས་སོང་རེད། དེ་ཡིན་དུས་ཕེབས་སོང་པའི་སྐབས་ལ་རྣམ་ཐར་ཁ་ཤས་ནང་ཁོང་རང་གཅིག་པུ་ཕེབས་སོང་པ་རེད། བཟོ་ལྟ་ཡང་འདུག་དེ་དངོས་སུ་རྣམ་ཐར་ཕར་ཚུར་བསྡུར་ཡོང་དུས་དེ་ནས་ཁོང་ཕར་སྐྱེལ་གནང་འདུག་བ། ཁོང་རྣམ་པ་གི་དེ་བཀའ་བརྒྱུད་ཡིད་བཞིན་ནོར་བུ་གི་རྣམ་ཐར་ཟེར་དེ་ནང་ལོགས་ལ་དེ་ནས་སྟོན་པ་ཤཱཀྱ་མགོན་ན་ཡོན་བདག་མོ་རྡོར་མོ་འོ་ལ་སོགས་པ་དེ་ནས་བན་སྐྱ་དྲུག་གིས་མར་སྐྱེལ་རེད། སྐྱེལ་འདུག་ས་དེ་བྲིས་གཉའ་ནམ་གཉིས་ཀྱི་བར་ན་དེ་ནས་ལུང་ཁུག་ཅིག་ཡོད་རེད། མོང་ལ་ཁ་བལྟ་བ་ཕུ་ཚུར་ལ་བྱུང་བསྡད་པ། མདའ་མར་ཆུ་བྲག་གིས་བཅད་བཞག་པ། ཕུ་གངས་ཀྱིས་བཅད་པ། མི་སུ་ཡང་མི་ཡོང་བའི་ལ་ཅིག་གང་བྱ་བ། འོ་ལུང་འཕེལ་གྱི་མར་སུམ་མཐོ་དང་དེ་ནས་འོ་སྣ་ཡུལ་ཕུག་མོ་ཅེས་བྱ་བ་ཅིག་ཡོད་རེད། ད་ཕྱིས་སུ་རྗེ་བཙུན་མི་ལ་ལ་བདུད་ཀྱི་བར་ཆད་ཀྱིས་མ་ཚུགས། དེ་ནས་ཕུག་པའི་མིང་ལ་བདུད་དུག་ཕུག་མོ་ཞེས་སུ་ཐོགས་སོང་། ད་དེ་བར་དུ་བླ་མ་སྐྱེལ་རེད་ཟེར་དེ་ཡོང་འདུག་ད་དེ་ལུང་པ་ལ་ཅིག་གི་ལུང་པ་གི་ཆགས་སྟངས་ད་དེ་སྐབས་སུ་རང་བཞིན་གྱི་གྲུབ་པའི་གནས་རེད་དེ། ད་དེ་མང་ཚོགས་ཀྱིས་ཧ་གོ་མ་རེད་བ། དེ་ནས་གཅིག་གི་གནས་སྟངས་འདྲ་བོ་ཅིག་ཐུན་མོང་གི་སྣང་ངོ་ལ་འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་ཏེ་ཡོད་པ་རེད་འདུག་ད་ཁོང་རྣམ་པ་ཕྱིར་ལོག་འོང་བའི་སྐབས་ནས་དེ་ནས་ཁ་བ་བབས་ཡར་འགོ་བཙུགས་ནས་དེ་ནས་ཁོང་རྣམ་པ་དེ་ལ་ཐོག་དེ་ཚོ་ཕེབས་འགྲོ་དུས་གངས་ཟོལ་ལི་མ་དེ་ལ་རེད་བ། ད་དེ་བ་ཕེབས་འོང་དུས་དེ་ནས་ཁ་བ་པུས་མོ་ནུབ་ཙམ་དེ་འདྲ་བབས་ནས་དེ་ནས་མི་ཉལ་ཙམ་ལ་དེ་ནས་ཁོང་ཚོ་མར་གཙང་མ་ར་སླེབས་འདུག་བ། འོ་ད་དེ་ནས་ཅིག་བབས་དུས་ཁ་བ་ཉིན་མཚན་18་འབབ་ཟེར་ཡ་ཅིག་ཡོད་བ། འོ་ད་ཉིན་བརྒྱད་མཚན་བརྒྱད་འདྲ་བོ་ཅིག་བབས་ནས། འོ་དེ་འདྲས་ཀྱི་གནས་ཚུལ་བྱུང་འདུག་ད་དེ་རྗེ་བཙུན་བྱོན་པའི་ལོ་དེ་སྟག་གི་ལོ་གི་ལོ་མཆོག་ཡིན་པ་དེ་ད་རྣམ་ཐར་མགུར་འབུམ་སྔ་མ་ཕྱི་མ་ཟེར་མི་འདུག་ཚང་མ་གི་ནང་ལ་གཅིག་གྱུར། གངས་མགུར་ཆེན་མོ་ནང་ལོགས་ལ་དེ་ནི་སྟག་གི་ལོ་ཡི་ལོ་མཆོག་ལ་ཡོས་བུའི་ལོ་ཡི་ལོ་འགོ་བར་བ་ཁྱི་ཟླ་བའི་ཉ་དྲུག་ལ་ཟེར། དེ་ནི་མི་ཁོ་བོ་ལ་ཕྱི་གངས་ཆེན་ཟེར་དེ་མགུར་ཚང་མའི་ནང་ལ་ཡོང་བསྡད་ཀྱི་འདུག་དེ་གཅིག་གྱུར་རེད་འདུག་འདི་སྟག་ཅིག་ཡིན་པ་དེ་གསལ་བོ་རེད་འདུག་ལོ་ཁམས་དེ། དེ་འདི་ང་ཚོ་འདི་ལོ་ཁམས་དེ་མང་དེ་འདྲའི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཡ་ཅིག་དགོས་རེད་བ། དེ་དཔལ་མགོན་འབྲུག་པ་གི་ནཱ་རོ་ཆོས་དྲུག་གི་བླ་མ་བརྒྱུད་པའི་རིམ་པའི་ནང་ལ་གསུངས་བཞག་རེད། དེ་ནི་འབྲས་བྲེ་གསུམ་དང་ནས་ཚུན་གྱི་ཤ་སུབ་གཅིག་དང་གསུམ་བསྐོར་ནས་བླ་མ་ལ་ཕྱི་གངས་ལ་བཞུགས། ཁ་བ་དགུན་ནི་རི་བོ་བབས། ཟླ་བ་གསུམ་དེ་གངས་ལ་བཞུགས་རེད་ཟེར་དེ་འདྲ་ཡོང་འདུག་དེ་འདྲ་ཡོང་འདུག་གི་འདུག་དེ་ནི་ད་འདི་སྐབས་སུ་དེ་ནི་དེ་ཡོང་གི་འདུག་འགོས་ལོ་ཙཱ་བ་གིས་དེ་ནི་གྲུབ་པ་ལོ་དགུའི་རྗེས་ལ་གངས་ཏི་སེ་ལ་ཕེབས་རེད། དེ་ནས་ཚུར་ཕེབས་ནས་ལ་ཕྱིར་ཕེབས་གསུངས་བཞག་འདུག་བ། ད་དེ་ག་འདྲས་རེད་གསུངས་དུས་ད་ཁོང་གིས་དེ་རྩིས་འདྲ་བརྒྱབ་དུས་དགུང་ལོ་44་ལ་དེ་ནས་ཐོག་མར་བྲག་དཀར་རྟ་སོ་ལ་སྒྲུབ་པ་ལ་བཞུགས་སོང་ཞེས་གསུངས་པ་རེད་བ། དེ་ཡིན་དུས་དེ་ནས་ད་ཆུ་བྱ་ལ་གངས་ཏི་སེར་ཕེབས་པ་དེ་དངོས་ཡོད་གནས་ཚུལ་རེད་འདུག་བ། མངའ་རིས་ཀྱི་བཙན་པོ་གི་ཡིག་ཚང་གི་ནང་ལ་གསལ་པོ་འཁོད་དེ་རེད། ལོ་ཁམས་དེ་འགྲིག་སོང་དུས་དེ་གོང་ལ་ཕྱི་ཕེབས་པ་དེ་ཏག་ཏག་འགྲིག་ཐུབ་མེད་རེད། དེ་ཡིན་དུས་དེ་དེ་ལ་དབང་དུ་བྱས་སོང་བ་རེད། དེ་ནས་གཡུང་དྲུང་ཞི་བྱེད་རས་པ་གིས་མཛད་པའི་གི་རྣམ་ཐར་ཉི་ཟླའི་འོད་ཟེར་སྒྲོན་མེའི་ནང་ལ་གསུངས་པ་རེད། ད་རྗེ་བཙུན་ལ་ཕྱིར་གཤེགས་པའི་ལོ་དེ་སྟག་ལོ་ཡིན་ཟེར་ཏེ་གསུངས་ཏེ་གསུངས་བཞག་འདུག་དེ་དེ་རྗེ་བཙུན་དགུང་གྲངས་དང་འགྲིག་རོགས་བྱེད་ཀྱི་མི་འདུག་ང་ཐེ་ཚོམ་ཅུང་ཟད་ཟ་གི་འདུག་དེ་ནས་མཁས་གྲུབ་རྣམས་ཀྱིས་བརྟག་དཔྱད་བྱ་རོགས་བྱེད། དེ་མ་གཞི་ནས་ད་རྣམ་ཐར་མཐུན་སོང་ན་གྲུབ་ཐོབ་མེད་ཟེར་འགྲོ་ཡོད་རེད། ད་ཡུལ་ངེས་མེད་ཅིག་ལ་གང་ཟག་ངེས་མེད་སྤྱོད་པ་སྣ་ཚོགས་གཏོང་མཁན་དེ་འདྲ་ཡོད་རེད་ཟེར། དེ་འདྲ་ད་དད་པ་དག་སྣང་གི་གསང་བ་བསམ་གྱིས་མི་ཁྱབ་པ་ཐོག་ནས་འགྲེལ་བཤད་བརྒྱབ་འདུག་ཡིན་ན་ཡང་ད་དེ་ཁོང་གིས་ཡང་དེ་ལོ་མི་འགྲིག་ཡ་རྒྱུ་མཚན་དེ་ཁོ་རང་གིས་དེ་བྲག་དཀར་རྟ་སོ་རང་ལ་ལོ་12་བཞུགས་པ་རེད་ཟེར་དེ་གསུངས་བཞག་རེད་བ། དེའི་གི་དབང་གིས་དེ་ནས་མ་འགྲིག་པ་རེད། འོ་དེ་ནས་དེ་མ་གཏོགས་དོན་ལ་མ་འགྲིག་པ་གང་ཡང་ཡོད་མ་རེད། ད་འདིའི་སྐབས་སུ་རྗེ་བཙུན་གྱི་སྦྱིན་བདག་དེ་ཁ་ཤས་ནང་ལ་བདག་རྡོར་མོ་ཟེར་འདུག་ཁ་ཤས་ནང་ལ་སྔགས་རྡོར་མོ་ཟེར་བྲིས་འདུག་ཁ་ཤས་ནང་ལ་ས་ང་ད་ང་ག་ས་སྔགས་རྡོར་མོ། ཁ་ཤས་ནང་ལ་ཤིང་རྡོར་མོ་ཟེར་བྲིས་འདུག་ད་ཁ་ཤས་ནང་ལ་དེ་ཡོན་བདག་མོ་རྡོར་མོ་ཟེར་དུས་བུ་མོ་ཡིན་པའི་བཟོ་འདྲ་ཅིག་བྲིས་ཡོང་གི་འདུག་ཡང་ཁ་ཤས་ཀྱིས་དེ་ཡོན་བདག་ལེགས་སེ་འབུམ་ཁོ་གཉིས་བཟའ་ཚང་ཡིན་པའི་བཟོ་འདྲ་ཅིག་བྲིས་ཡོང་གི་འདུག་བྲིས་ཚུལ་འདྲ་བོ་ཅིག་དང་ཕོ་མོ་གི་དབྱེ་བ་འདྲ་བོ་ཏོག་ཙམ་མ་འདྲ་ཡོང་གི་འདུག་དེ་ནི་ཁ་ཤས་ནང་ལོགས་ནི་རབ་བྱེད་རྒན་ཁོང་གཉིས་ཡོད་རེད་ཟེར་ཏེ་རྗེ་བཙུན་རྣམ་ཐར་མ་ཡོང་དེ་རེད་བ། དེ་དང་བཟའ་དེ་རྡོར་མོ་བཟའ་ཚོ་གཉིས་གཅིག་པ་བྱས་ནས་དེ་རྗེ་བཙུན་མཇལ་དུས་རྒན་ཁོང་གཉིས་རེད་ཟེར་དེ་འདྲ་རྣམ་ཐར་འགའ་ཤས་ན་ཡོང་། ད་སྤྱིར་བཏང་དེ་རྗེ་བཙུན་རྣམ་ཐར་དེ་ཚོ་མ་ཁུངས་སྦྲེལ་བ་ན་རབ་བྱེད་རྒན་ཁོང་གཉིས་དེ་རང་མ་བྱང་ཆུབ་རྫོང་ལ་ཕེབས་པའི་སྐབས་འོ་དེ་ནས་དེ་འདྲས་ཀྱི་རྒྱུ་ནོར་ཡག་པོ་ཡོང་མཁན་དེ་ནས་ད་ཁོ་གཉིས་ཀྱི་བུ་ཚབ་བྱ་རོགས་བྱས་རྗེ་བཙུན་ལ་ཞུ་ས་དེ་རང་མ་ཡིན་པ་དེ་རེད་འདུག་ད་རྡོར་མོ་འདི་རྗེ་བཙུན་བྱོན་པའི་སྐབས་སུ་དཔེ་རྒན་ཁོག་འདྲ་ཡིན་པ་དེ་རྣམ་ཐར་མང་པོ་ཅིག་འགྲེལ་ཡོང་ན་ཡོང་མི་འདུག་དེ་ནི་གཙང་སྨྱོན་ཧེ་རུ་ཀ་གི་གསུང་བཤད་ལ་ནང་ལ་ན་གཞོན་ཡིན་གསུངས་འདུག་ཕལ་ཆེར་དེ་ད་ལྟ་དེ་འདྲ་བསམ་པ་ཅིག་ཡོང་གི་འདུག་ད་དེ་ནི་རྗེ་བཙུན་དགུང་ལོ་48་བཞེས་པ་མེ་ཡོས་ལོ་རེད། ད་སྤྱི་ལོ་1887་རེད་བ། ད་དེའི་སྐབས་སུ་དེ་ནི་ད་དཔྱིད་ཀ་རེད། ད་དཔྱིད་ཀ་ཚོའི་དཔྱིད་སྨད་ལ་དེ་གཉའ་ནང་ཚུར་ཕེབས་སོང་རེད། འོ་དེ་ཡིན་པ་དེ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གངས་མགུར་ཆེན་མོ་ནང་ལོ་སྟག་གི་ལོ་ཡི་ལོ་མཆོག་དང་ཡོས་བུའི་ལོ་ཡི་ལོ་འགོ་ལ་ཁོང་ཕར་ཕེབས་སོང་ཡིན་གསུངས་རེད་བ། ད་དེའི་སྐབས་སུ་དེ་ནས་གངས་ཆེན་པོ་དེ་འདྲ་བབས་དུས་ད་གཉའ་ནང་གཙང་མ་ཡོང་ད་དེ་ཚོ་ད་རྗེ་བཙུན་རིན་པོ་ཆེ་ས་ཁུག་ལུང་ཁུག་དེ་འདྲ་ཞིག་ཕེབས་སོང་ན་གྲོངས་པ་གཏན་འཁེལ་རེད་ཟེར། ད་ཤིང་རྡོར་མོ་དེ་ཚོ་ལ་དཔེ་ཆོས་བཏང་ད་ཁྱོད་བླ་མ་གཏོང་མི་དགོས་སུ་བཏང་སོང་། ད་བླ་མ་དགོངས་པ་རྫོགས་ད་རེད་ཟེར་ཁོ་ཚོ། འོ་དེ་ནས་ཁོ་ཚོ་གིས་བདུན་ཚིགས་དེ་འདྲ་བྱས། ད་ཕལ་ཆེར་ལ་བཤད་ན་དགོངས་པ་རྫོགས་དེ་རེད། ད་རྫོགས་ན་དེ་འདྲ་འདྲ་ཞིག་འཁེལ་ཡོད་རེད་ཟེར་ཁོ་ཚོ་བདུན་ཚིགས་དེ་འདྲ་བྱས་དོ། ད་ཚུར་དཔྱིད་ཀ་ཚུར་ཡོང་དུས་དྲོད་འདྲ་ཞིག་སླེབས་ཡོང་དུས་དེ་ནས་ད་ཡོན་བདག་ཕོ་མོ་དྲུག་གི་གངས་ལ་ཐར་ཨེ་ཐར་མེད་ཐར་བལྟས་ནས་ཕྱིན་ནས་ད་མི་དྲུག་དེ་ག་འདྲ་རེད་ཟེར་དུས་དེ་ནས་ཡིད་བཞིན་མེ་ཏོག་ནང་ལ་ཡོང་གི་འདུག་འདྲེན་ཧན་བཀྲ་ཤིས། སྒོམ་ཆེན་རྩ་གྲགས། ཀུན་ཕན་ཁམས་གསུམ། སྐྱོ་གདུང་ཤར་དབང་། སྙིང་པོ་དཔལ་རབ་དང་དེ་ནས་རྡོར་མོ་དྲུག་ཕྱིན་རེད་ཟེར་དུ་ཡོང་དེ་རེད། ད་ཁོང་རྣམ་པ་དེ་ནས་མར་རོང་ལ་ཅིག་མར་ཅིག་ཕེབས་སོང་དུས་དེ་ནས་བྲག་གུར་ཕུག་གི་སྟེང་ནས་དེ་ནས་ས་ཆེན་པོ་ཅིག་རྒྱང་ལ་ལྟ་དེ་མཐོང་འདུག་བ། ད་དེ་ནས་ཁོང་ཚོའི་བསམ་ལ་དེ་ནས་འོ་ད་རྗེ་བཙུན་ནི་ད་དགོངས་པ་རྫོགས་པ་གཏན་འཁེལ་རེད། ད་རྗེ་བཙུན་སྐུ་ཐུང་འདི་ད་ས་དེ་ཟོས་སོང་རེད། ད་ན་ཚ་དང་དབུ་སྐྲ་འདྲ་དེ་འདྲ་ཏོག་ཏོག་ཙམ་ལྷག་དེ་མེད་འགྲོ་ཟེར་ཁོང་ཚོ་ངུ་གིན་ངུ་གིན་ཕར་ཕྱིན་དུས་དེ་ཕ་བོང་དེ་རྩར་སླེབས་དུས་མི་རྐང་ཤིག་ཅིག་ཡོད་དེ་བ། ད་དེ་རེད་བ་རེད། གང་ཡོད་རེད་བ། དེ་ནས་ད་འདི་ལྷ་འདྲེ་འདི་གཅིག་གྲུབ་པ་འདྲ་མེད་འགྲོ་ག་འདྲ་ཡིན་ན་བསམ། དེ་ནས་ཕར་དངོས་སུ་བདུད་འདུལ་ཕུག་ཏུ་ཉེ་སར་སླེབས་འོང་དུས་རྗེ་བཙུན་མགུར་གསུངས་བསྡད་པ་དེ་ཚོ་ཐོས་འདུག་དེ་ནས་ཕར་རྗེ་བཙུན་གྱི་དྲུང་སླེབས་དུས་དེ་ནས་ཁོ་ཚོ་དགའ་དྲགས་ནས་ངུ་ཤོག་ཟེར་ཏེ་དངོས་སུ་ཤོག་ནས་སྐུ་ལ་འཐམས་ནས་ངུས་དེ་འདྲ་བྱས་འདུག་རྗེ་བཙུན་རིན་པོ་ཆེ་གིས་ངོ་མ་ཁུར་སོང་ནས་གི་ད་ཁོང་གི་ཡི་གེ་ནང་ལ་རྒྱགས་ཟེར་དྲན་འོང་རེད་བ། ད་ཁོང་གིས་ད་ལྟ་ང་ཚོ་ཡིན་ན་ཅིག་སྟོབས་ཆེ་འདྲ་བ་དེ་སུམ་ཆ་གཉིས་དེ་ད་རུང་ལྷག་དེ་ཡོད་རེད་བ། དུམ་བུ་གཉིས། དེ་ནས་དེ་སྐབས་སུ་རྗེ་བཙུན་གྱིས་ཁོ་ཚོ་ཕེབས་འོང་ལ་དགོངས་ནས་དེ་ནས་ཁ་ལག་བཟོས་དེ་རེད། ད་དཔེ་བཤད་ན་ཚོད་མ་བསྐོལ་ཟེར་འདྲ་ཡོང་རེད་བ། འོ་དེ་འདྲས་བསྐོལ་ཟེར། དེ་ནས་ད་ཁོ་ཚོ་ད་མགྱོགས་སུ་བཟོ་དེ་གྲང་འགྲོ་གི་འདུག་གསུངས། དེ་ནས་ཁོ་ཚོ་དེ་སྟོན་པ་ཤཱཀྱ་མགོན་ནག་གིས་ད་ང་ཚོ་ཡོང་བ་དེ་འདྲ་ཁྱེད་ག་འདྲས་སེ་མཁྱེན་བྱུང་གསུངས། དེ་ཡར་ཞུ་དུས་དེ་ངས་ད་ཅི་ཕ་བོང་སྟེང་ནས་བལྟས་དུས་ཁྱོད་ཚོ་མར་འཕྲང་དེ་ནས་ཚུར་གངས་ཅིག་ལ་ངལ་གསོ་བརྒྱབ་བསྡད་ཀྱི་མཐོང་བྱུང་གསུངས་འདུག་བ། ཁོ་ཚོ་ད་ང་ཚོ་ཕ་བོང་སྟེང་ལ་ས་ཆེན་མོ་གི་རེག་མ་བྱུང་། དེ་དུས་རྗེ་བཙུན་ག་པར་བཞུགས་དེ་རེད་ཞུ་དུས་ད་ང་ས་ད་ག་རང་རེད་བ། རླུང་སེམས་དབང་ཐོབ་པའི་རྣལ་འབྱོར་པའི་ལུས་སྣ་ཚོགས་སུ་སྤྲུལ་ཡ་རེད། མི་སྣང་བ་སྦས་འགྲོ་ཡ་རེད། འབྱུང་བ་བཞི་སྐྱེ་མཆེད་ཀྱི་དེ་འདྲ་ཟིལ་གྱིས་གནོན་པ་དེ་འདྲ་ཡོང་གི་རེད། ད་ད་རེས་དེ་ཁྱེད་རྣམ་པས་མཐོང་ཡ་དེ་སྐུ་པར་ལུས་ཀྱི་རྫུ་འཕྲུལ་ཟེར་རེད། ད་ངས་དེ་ལྟར་བཤད་ཀྱིན་འདུག་ཟེར་མི་གཞན་དག་ལ་ཁྱོན་ནས་ལབ་རྒྱུ་ཡོད་མ་རེད། ད་ད་རེས་སུ་ཁྱེད་རང་ཚོ་བསམ་པ་དག་པའི་དབང་གིས་དེ་མཐོང་ཡོང་སོང་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ནི་སྐུ་མདངས་ནི་དཔེ་སྔར་ལས་ཀྱང་དཔེ་ཡག་རུ་ཕྱིན་ནས་དཔེ་སྐུ་གཟུགས་ཡག་པོ་ ཞེ་པོ་ཕྱིན་འདུག་ད་འདི་རེད། ཟ་མ་ནི་ཞེ་དྲག་ཞིམ་མི་འདུག་བ་ཞིག་འདུག་དེ་ནས་ཕལ་ཆེར་ཏིང་ངེ་འཛིན་གྱི་རྒྱུན་ལ་དེ་འདྲའི་གནས་འགྲོ་དུས་དེ་ཟས་ཟ་དགོས་ཀྱི་མི་འདུག་དེ་དུས་སང་དུས་སང་དེ་འདྲའི་ལ་དེ་ནས་མཁའ་འགྲོ་མ་དེ་འདྲའི་གི་ཚོགས་འཁོར་དེ་འདྲའི་རྒྱས་ཡོང་གི་འདུག་རྒྱ་གར་ནས། དེ་སྐབས་རེ་སྐབས་རེ་ཅིག་ཚལ་ཆ་དེ་འདྲ་དང་རྩམ་པ་ཐུང་ཀོ་རེ་ཙམ་དེ་འདྲའི་འགམ་གི་ཡོད། ད་ཐ་སྙད་ད་མཐའི་སྨད་དེ་ནང་ལ་12་ཟླ་སྨད་རེད་བ། ཁྱེད་བུ་སློབ་རྣམས་ཀྱིས་དེ་ནས་མཐའ་སྐོར་ནས་ཅིག་བཟའ་བཏུང་འདྲ་བོ་དེ་འདྲའི་དྲངས་བསྡད་པའི་གི་ཚོམས་སྣང་བ་འདྲ་བོ་དེ་འདྲ་ཡོང་གི་འདུག་དེ་འདྲ་ཁྱེད་ཚོ་ཅི་བྱས་ཡིན་གསུངས། ད་དེ་དུས་ཁོ་ཚོས་ཨོ་ད་དེ་དུས་འདས་མཆོད་འདྲ་དེ་འདྲ་བྱས་པ་ཡིན་རེད་ཞུས་དུས་དེ་ནས་ཨོ། རྗེ་བཙུན་གྱིས་ད་བར་དོ་ལ་ཅིག་དགེ་རྩ་གི་སླེབས་ཡོང་རེད་ཟེར་རེད། དངོས་གནས་བདེན་པ་འདྲ་འདུག་གསུངས། ད་དེ་ནས་ཁོ་ཚོ་ཡིན་གཅིག་མིན་གཉིས་ཕར་ཕེབས་རོགས་ཞེས་ཟེར། གཙང་མ་ཨུ་ཚུགས་རྒྱག་ཕེབས་ཀྱི་མེད་སོང་ན་ཨུ་ཚུགས་རྒྱག་ཕེབས་སོང་། དེ་ནས་ཁོང་མཉམ་དུ་ཡར་ཕེབས་ཡོང་དུས་དེ་ནས་ཁོ་ཚོ་ལ་ཆ་དེ་ན་ཡར་ཆགས་ཕེབས། མི་གཉིས་སྔོན་ལ་སོང་རེད། ད་ཁོང་རྣམ་པ་དེ་ཁོང་དེ་ནང་ལ་དེ་དཔེ་དེ་ཀློག་པ་དེ་ཚོ་གི་མགོ་ཐོམ་བཞུགས་ཁྲི་བྱས་ཉལ་དེར། སྟན་དུམ་བུ་གཅིག་ཡོད་ས་ཁ་དེ་ན་རྗེ་བཙུན་དེ་བཞུགས་དེ་རེད། ད་རས་རྐྱང་ཅིག་སུ་ཤོག་དེ་ནམ་ཕྱིན་ནས་ཁོ་ཚོ་གཉིད་སད་ཅིག་ཕར་བལྟས་དུས་དེ་ནས་རྗེ་བཙུན་དེ་རས་ཁུག་གསོལ་དུས་རེད། དེ་རླུང་གིས་བཤུས་ནས་ད་སྐུ་ལ་དཔེ་བུ་ཡུག་གིས་འཚུབ་ནས་ད་དེ་འདྲ་བསྡད་ཡོད་རེད། དེ་ནས་རྗེ་བཙུན་འགུལ་སྐྱོད་ནི་ག་གེ་ཡོད་མ་རེད། ད་ཅི་ད་ཅི་བྱས་སོང་ཡིན་ན་བསམ་ཕར་སྐུ་ལ་ལག་པ་འཆང་དུས་ནི་དེ་ནས་ད་སྒྱེ་ཏོ་དེ་འདྲས་ཐབ་རྡོ་དེ་འདྲས་ཚ་མོ་ནང་བཞིན་དེ་འདྲས་འདུག་དེ་ནས་མར་རིམ་པས་ལ་རྒྱབ་ཞིག་མར་ཕེབས་ཡོང་དུས་ཆུ་མིག་སྒོ་མང་གི་མར་གཤམ་དེ་ནས་སྟེང་སྒོ་ཆུང་སོ་ས་དེ་ནང་དེ་ཡོན་བདག་ཚང་མ་ད་ཡར་བསུ་བ་ཕེབས་ཏེ་ཡོད་རོ། ད་དེ་རྗེ་བཙུན་ད་མ་གྲོངས་པ་ལ་ཕེབས་ཡོང་དགོས་ཟེར་དུས་ཚང་མ་དགའ་ནས་དེ་ནང་བསུ་བ་སླེབས། དེ་ནས་ཁོ་ཚོ་ཕྱག་འཚལ། དེ་ནས་སྙུན་འདྲི་དེ་ཚོ་བྱས་སོང་། རྗེ་བང་སྒར་གྱི་དབུ་ཚོགས་མཛད་ནས་དྲིས་ལན་དེ་ཚོ་འགོར་སོང་། འོ་དེ་ཁ་ཤས་ད་དེ་སྐབས་དེ་དུས་གང་ལ་ཟླ་བ་6་ཟེར་ཡོང་གི་འདུག་ཁ་ཤས་ན་8་ཟེར་ཡོང་གི་འདུག་ད་དེ་འདྲས་བྱུང་རེད། ད་དེའི་སྒང་ལ་དེ་ནས་ཁོང་མགུར་དེ་ཚོ་གསུངས་གྲོགས་ཀྱི་འཁྲབ་དུས་དེ་ནས་ད་དེའི་སྒང་ལ་ཞབས་ཕྱི་དེ་འདྲས་བྱུང་ཟེར་ཡོད་རེད། ད་ཕ་བོང་ཀ་ལེབ་ཞོ་ར་བ་དེ་གཙང་ཉི་ཧེ་རུ་ཀ་ཁོང་རྣམ་པའི་ཞབས་ལ་དེ་གང་ཤ་གི་བསྐྱར་ཟེར་གང་ཤ་ཡ་དེ་རེད་ནོ། འོ་དེ་བསྐྱར་ཟེར་གི་འདུག་དེ་གཉའ་ནང་གི་ཡུལ་སྐད། འོ་ད་དེ་གི་ཞབས་ལ་ཡོད་དུས་དེ་གི་ཅིག་ཡོད་རེད་གསུངས་པ་རེད། འོ་ད་དེ་རེད། ད་དེ་ནས་སྟོན་པ་ཤཱཀྱ་མགོན་ནག་གིས་དེ་ནས་ད་རྗེ་བཙུན་རིན་པོ་ཆེ་དེ་འདྲས་ཅིག་བཞུགས་ཐུབ་པ་རེད་པས། དཔེ་རེད། དེ་ཅིག་ངོ་མཚར་འདྲ་བོ་དང་ཅིག་ཐུགས་རྟོགས་པ་འདྲ་བོ་དེ་ག་འདྲས་འདྲ་སྐྱེས་སོང་ཟེར་དུས་ཅིག་གནང་རོགས་ཞུ་དུས་དེ་ནས་གནས་ཀྱི་རྡོ་གྲུབ་ཀྱི་མགུར་དེ་གསུངས་པ་རེད། འོ་དེ་བསྟན་དུས་ད་དེ་གང་ཁུར་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ། རྗེ་བཙུན་རིན་པོ་ཆེ་གི་གང་ཁུར་ཆེན་མོ་ཟེར་དུས་ད་ལྟ་སྒོམ་སྤྱོད་གསུམ་ཉམས་ལེན་གནས་སྐབས་དེ་དུས་ཀྱི་ཐུགས་དམ་ད་དེ་ཚོ་སྐོར་དེ་དཔེ་ཞིབ་ཕྲ་ཞེ་པོ་ཅིག་གསུངས་བཞག་ཡོད་རེད་པ། དེ་ཡིན་དུས་དེ་ནས་འགྲོ་མགོན་ཕག་མོ་གྲུ་པ་གིས་ནཱ་རོ་ཆོས་དྲུག་གི་བླ་མ་བརྒྱུད་པའི་རིམ་པའི་ནང་གསུངས་བཞག་རེད། སྐྱེ་རྒ་ཡུལ་མེད་ཚུལ་དུ་བྱོན། བླ་མ་མ་འདས་ཞོག་པ་ན། ཚོགས་མི་རྣམས་ནི་ངོ་མཚར་སྐྱེས། ངོ་མཚར་སྐྱེས། དེ་ནས་ཡུལ་དུ་བྱོན་པ་ཡི། བླ་མས་གང་གི་མགུར་གསུངས་སོ། ད་དེ་གང་ཁུར་ཆེན་མོ་དེ་ཡོང་སྟངས་དེ་དཔེ་སྔ་ས་ནས་སྐད་གྲགས་ཆོད་སོང་བ་རེད། འགྲོ་མགོན་ཕག་གྲུ་ཁོང་རྣམ་པའི་སྐབས་སུ་རྦད་དེ་སྐད་གྲགས་རྦད་དེ་ཡོངས་སུ་ཆོད་ཚར་རེད། མགུར་དེ་ཚོ་ཚང་མ། ད་འདི་ཚོ་ལ་བལྟས་ཡོང་དུས་དེ་ནས་རྗེ་བཙུན་གྱི་མགུར་མང་ཆེ་ཞིག་སྔ་ས་ནས་པ་དེ་ཡོད་བསྡད་པ། འོ་དེ་ནས་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་ཡིན་ན་དོ་སྣང་གནང་བསྡད་པ་དེ་འདྲ་རེད་འདུག་བ། དེང་སང་ཁ་ཤས་ཀྱིས་རྗེ་བཙུན་རིན་པོ་ཆེའི་མགུར་དེ་ཕྱིས་སུ་ཁ་ཤས་ཁ་ཤས་ཀྱིས་ཅིག་བཟོས་བཞག་པ་མདོག་མདོག་འདྲ་བོ་དེ་འདྲ་ལབ་བསྡད་མཁན་འདུག་བ། བཀའ་བརྒྱུད་ཀྱི་བླ་མ་གྲྭ་པའི་ནང་ལོགས་ལ་ཅིག་རྣམ་དཔྱོད་འདྲ་ཡོད་མདོག་མདོག་ཅིག་དོགས་སློང་བྱས་ན་མཁས་པ་ཡིན་མདོག་མདོག་དེ་ཚོ་དགོངས་པ་ཏོག་ཙམ་བཞེས་དགོས་ཡ་རེད་འདུག་བ། དེ་ནས་སླར་ཡང་དེ་ནས་ཡང་ཁོང་ལ་ཕྱི་ལ་ཕེབས་སོང་རེད། ཟུར་གཅིག་ཕེབས། དེ་ནས་ཡང་ལ་ཕྱི་ལ་ཕར་ཕེབས་སོང་། སྟོང་ཁ། འོ་དེ་ནས་སྟོང་ཁ་ཕེབས་སོང་རེད། ད་དེ་ནས་ཕར་ཆུ་བཟང་ཕྱོགས་ལ་ཕེབས་སོང་རེད་བ། ད་དེའི་སྐབས་སུ་ལ་ཁ་ལ་མར་ཕེབས་དུས་དང་པོ་བྱུང་བའི་ལོ་རྒྱུས་ཡོད་རེད་བ། ལ་ཁུ་ལུང་ཁུ་དེ་ནས་མར་དེ་ནས་སྟོན་ཟླ་འབྲིང་པོ་ཚེས་4་གི་ནང་མ་དེ་ནས་ཆུ་བཟང་ཕྱོགས་བསྡད་པའི་སྐབས་སུ་ནས་ཡང་དེའི་སྐབས་སུ་ཡུལ་དེ་གའི་ལྷ་འདྲེ་དེ་ཚོ་དམག་དྲངས་ཡོང་ནས་རྗེ་བཙུན་ལ་བར་ཆད་དང་ཐོ་འཚམས་བྱས་ནས་ལྷ་འདྲེ་དམག་དྲངས་ཡོང་། དེའི་སྐབས་སུ་དེ་ནས་མགུར་དཔེ་ཟབ་མོ་དཔེ་མི་སྲིད་ལ་དེ་འདྲའི་གསུངས་བཞག་རེད་བ། འོ་དེ་རེད། རྗེ་བཙུན་རིན་པོ་ཆེ་གིས་ད་མགུར་དེ་ཚོ་ནང་ལ་བལྟས་ན་དེ་ནཱ་རོ་གི་བུ་རྒྱུད་དེ་ཚོ་གསང་སྔགས་ཀྱི་ཐབས་ལམ་དེ་ཚོ་ཉམས་ལེན་བྱས་ནས་བསྐྱེད་རྫོགས་དེ་ཚོ་ཉམས་ལེན་བྱེད་དུས་ནང་གི་དེ་རྩ་གི་རྟེན་འབྲེལ་ལ་བརྟེན་ནས་ཕྱིར་གྱི་འདྲེ་ཚོགས་གནང་ཡོང་བ་དེ་ཚོ་མཐོང་དུས་ཕྱི་རོལ་གྱི་འདྲེ་ལ་ཞེད་ཀྱི་མ་རེད། བྲམ་ཟེ་ཆེན་པོ་བརྒྱུད་པ་ལ་དཔེ་ནམ་མཁའ་ལྟ་བུའི་གནས་མཆོག་རུ་མང་གསུངས་བཞག་རེད། དེ་བྲམ་ཟེ་ཆེན་པོ་ཟེར་དུས་ས་ར་ཧ་ཚོ་ཕྱག་རྒྱ་ཆེན་པོ་དེ་བཤད་རྒྱུད་དང་འདྲ་རེ་འོང་དུས་དེ་ནས་ས་ར་ཧ་ཐུག་སོང་རེད། དེ་ཡིན་དུས་རྗེ་བཙུན་མར་པ་ལ་དེ་ཆ་ཚང་ཡོད་རེད་བ། བཤད་རྒྱུད་ནཱ་རོ་དང་མཻ་ཏྲི་གི་བཤད་རྒྱུད་ཟེར་དུས་འོ་དེ་གི་མ་བརྒྱུད་པ་དེ་རྗེ་བཙུན་ནས་ཡོད་པ་ད་དེ་ཚོ་ཡང་དེ་འདྲའི་ཤུགས་ཀྱིས་གོ་ཡ་ཡོད་པ་ད་དེ་འདྲའི་རེད། དེའི་སྐབས་སུ་དེ་ལྷ་འདྲེ་ཐམས་ཅད་དབང་དུ་བསྡུས་ནས་དེ་ནས་ལྷ་འདྲེ་མུ་སྟེགས་ཐང་སྲིན་ཟེར་ཡ་དེ་ཚོ་སྤྱིར་བཏང་འདུལ་དཀའ་བོ་རེད་དེ་དེ་ཚོ་ཐུལ་ནས་ད་ནས་ཁོ་ཚོ་ཡང་དེ་ནས་ཡོན་བདག་བྱས་བསྡད་དུས་དེ་ནས་ཁོ་ཚོ་དཔེ་མང་པོ་ཅིག་འབུལ་ཡོང་པ་དེ་འདྲའི་གི་ཡོད་རེད། དེ་འབུལ་ཡོང་དུས་ཁོང་ཆེད་དུ་གསོལ་མ་དགོས་པ་ཟླ་བ་གཅིག་སུ་ག་གེ་གསོལ་མ་དགོས་པ་ད་དེ་འདྲའི་དེ་ནས་མར་ལ་ཕྱི་གནས་ལ་མར་ཕེབས་ནས་རིམ་པས་རིམ་པས་ལ་ཕྱི་གནས་དེ་ཚོ་ལ་ཕེབས། ཕུག་པ་དེ་ཚོ་ལ་བཞུགས་གིན་བཞུགས་གིན་ཕེབས། དེ་ནས་མར་ལ་ཕྱི་གནས་མཐིལ་གྱི་མཉན་ཡོད་ཕུག་བར་དུ་ཕེབས། འོ་དེ་ཕེབས་གནང་འདུག་བ། དེ་དུས་ད་དེ་མཉན་ཡོད་དེ་ཡུལ་20་ནང་ཚན་དེ་ལ་ཡང་ནང་ལ་སྦྱར་ཡོང་དུས་གོ་ད་ཝ་རི་དེ་རྣ་བ་གཡོན་པ་ཡིན་ཟེར། དེ་དང་འབྲེལ་བའི་ཆ་ནས་མཉན་ཡོད་ཕུག་སུ་ཐོགས་ར་བ། ད་དེའི་སྐབས་སུ་དེ་ནས་ཞབས་ཕྱི་ལ་དེ་ཡོད་པའི་བཟོ་ལྟ་ཅིག་ཡོང་དགོས་བ་རེད། དམ་པ་རྒྱ་ཕུ་བ། ད་དེ་ནས་ཕྱིས་སུ་ཡིན་ན་ཡང་དེ་ནས་རྗེ་བཙུན་རིན་པོ་ཆེ་ལ་ཕྱི་ལ་ཡང་ནས་ཡང་ནས་ཕེབས་བསྡད་པ། ད་བྲིན་དང་གཉའ་ནང་ཚོ་ཕར་ཚུར་འབྲེལ་སོང་ར་བ། འོ་དེ་འདྲས་ཕར་ཚུར་ཕེབས་ནས་དེ་ནས་ལ་ཕྱི་གནས་ནང་ལ་ད་དེ་ཡོད་ར་བ། སྒྲུབ་གནས་མང་པོ་ཅིག་ཕུག་པ། ད་དེ་ཚོ་ཚང་མ་རིམ་པས་རིམ་པས་ཀྱི་མར་ཞབས་འདྲ་བོ་བཅགས་བཞག་པ་དེ་འདྲས་དང་ཕར་འབྲེལ་བ་ཡོད་བསྡད་པའི་ཕྱིར་དེ་ང་ཚོ་ཧ་གོ་དགོས་ཀྱི་འདུག་དགུང་ལོ་49་བཞེས་པ་ད་ས་འབྲུག་ལོ་རེད། ས་འབྲུག་ལོ་ལ་དེ་ནས་རྗེ་བཙུན་རིན་པོ་ཆེ་མཉན་ཡོད་ནས་ཡར་ཕེབས་ནས་ད་ལྟ་ལ་ཕྱི་དང་ཆུ་བར་གྱི་ཆུ་འདུས་ས་ཚོགས་ཟམ་ཡོད་རེད་བ། དེ་ནས་བྲིན་ཆུ་བརྒྱུད་ནས་ཡར་བྲིན་ནས་བྱོན་སོང་ན་ད་དེའི་སྐབས་སུ་ཡུལ་པ་དེ་ཚོ་གཞན་གྱི་དེ་ནས་ཕྱུགས་དེ་ཚོ་ དེ་སོང་དུས་དེ་ནས་སྔགས་པ་དེ་འདྲས་ཀྱི་ལྷ་མོ་དེ་འདྲས་ལ་སྦས་ནས་དེ་འདྲས་བྱས། ལྷ་མོ་དེ་ཚོ་རྗེ་བཙུན་སྐུ་མདུན་ལ་ཡོང་ནས་ཕྱག་མཚན་ལ་འབྲས་ཅིག་ཕུལ། འབྲས་དེ་ཕུལ་དུས་དེ་ནས་རྗེ་བཙུན་གྱིས་ན་བཟའ་རས་ཀྱིས་གཟིགས་དུས་གཡུ་གཅིག་ལ་འགྱུར་སོང་བ། ད་དེ་བཞག་སོང་དུས་མདུན་དུ་བཞག་དུས་ཡང་བོ་དྷི་ཙ་ལ་འགྱུར་སོང་སོང་བ། ད་དེ་ནས་དེ་གཉའ་ནང་གི་དེ་ནས་ཡར་པའི་གཉའ་ཤིང་ཕུག་ཟེར་འགྲོ། ད་ལྟ་དེ་བྲིན་གྱི་ནང་ལོགས་གཉའ་ཤིང་ཕུག་རྟ་ཚོང་ཕུག་ཟེར་དེ་འདྲས་ལ་ཕེབས་ཡོང་འདུག་སོ། ད་འདི་ཚོ་དེ་ད་ལྟ་ཡོད་ས་ཕུག་པ་དེ་ཚོ་མིང་རྙིང་པ་ཡིན་པས། དེ་ནས་མར་རོང་མཚོ་གསུམ་ནས་ད་ལྟ་ཆུ་བར་བར་གྱི་རོང་དེ་འདྲས་ཀྱི་ཕུག་པ་མིང་མིན་འགྲོ་བསམ་བསམ་འདུག་འོ་ད་དེ་དོ་སྣང་བྱེད་དགོས་ཡ་ཅིག་རེད་འདུག་ད་དེ་བྱུང་དུས་དེ་དྲན་པ་དེ་ཚོ་རྗེ་བཙུན་དེ་ན་བྱུང་བར་ཐུག་དུས་དེ་ནས་ཡོན་བདག་མ་ལུག་སེ་དང་ཡོན་བདག་བཀྲ་ཤིས་བརྩེགས་དེ་ཚོ་གྲོས་བྱས་ནས། ད་ང་ཚོས་སྔོན་ལ་རྗེ་བཙུན་ལ་ད་ཞལ་ལག་དེ་ཚོ་འདྲེན་དགོས་རེད་ཟེར་ནས། ཡོན་བདག་ཆོས་འབར་གྱིས་ཡང་སྔོན་ལ་ཕྱིན་ནས་ད་ངའི་ཞལ་ལག་དེ་བྱེད་རོགས་གྱིས། ངས་འབུལ་གྱི་ཡིན་ཟེར་ནས། དེ་ནས་དེ་རྗེ་བཙུན་རིན་པོ་ཆེ་གིས་འོ་དེ་རེད་རེད་རེད། ད་སྔོན་ལ་ཡོན་བདག་བཀྲ་ཤིས་བརྩེགས་ཀྱིས་དེ་བྱས། དེ་ནས་དེ་འོ་དེ་ཡིན་གསུངས་འདུག་བ། དེ་ནས་ཁོ་དེ་ཡོན་བདག་དེ་ལེགས་སེ་ལ་དེ་འདྲས་དྲིས་འདུག་བ། དེ་འདྲས་བླ་མས་དེ་འདྲས་གསུང་གི་འདུག་ཟེར་ནས། དེ་ཁོ་དེ་འདྲས་ཟེར་གྱིས་ཟེར་གི་འདུག་ཟེར། སུས་ཟེར་གི་འདུག་ཟེར་དུས་ནས་བླ་མས་དེ་འདྲས་གསུང་གི་འདུག་ཟེར། འོ་ད་རྗེ་བཙུན་ལ་མངོན་ཤེས་འདུག་བསམ་པ་དེ་འདྲས་བྱུང་། དེ་ནས་རྗེ་བཙུན་ཡང་སྨན་ལུང་ལ་གདན་འདྲེན་ཞུ། དེ་ནས་ཁོ་ཚོ་གདན་དྲངས་ནས་རེ་མོ་གི་མཆོད་གནས་བྱས། དང་པོ་ནས་རྟེན་འབྲེལ་འདྲ་བོ་ཡག་པོ་བསྒྲིགས། དེ་དུས་ད་རྗེ་བཙུན་མཚན་ཉིད་གང་ལ་གང་འཚམ་འདྲ་བོ་ཡང་བྱུང་ཚར། བྲག་དམར་པོ་ཏོ་ལ་ཕེབས། པོ་ཏོ་ལ་ཕེབས་ནས་དེ་ནས་ཆོས་ལུང་ལ་བཞུགས་བསྡད་པའི་སྐབས་སུ། སྒྲུབ་པ་མཛད་པའི་སྐབས་སུ་དེ་ནས་ཁོང་ཉིན་གཅིག་དེ་ནས་ད་ཤིང་སྒྲོག་ག་ཕེབས་རེད་བ། ད་འདི་འདྲ་ཡོད་ཚད་བློས་བཏང་བྱས་བཞག་ན་ཡོང་ས་མ་རེད། ཤིང་ཅིག་སྒྲོག་ག་ཕེབས་པ་ནགས་གསེང་ལ་ཕེབས་ནས། འོ་ད་དེ་འདྲས་བཞུགས་བསྡད་པའི་སྐབས་སུ་དེ་ནས་རས་ཁྱེར་དུས་རླུང་གིས་འོ་དེ་ནས་ཤིང་ཁྱེར། ཤིང་ཟིན་དུས་དེ་ནས་ན་བཟའ་རས་དེ་ཚོ་ཁྱེར། ཕྱིས་དེ་ལ་རས་ཁྱེར་ཤིང་ཁྱེར་འདྲ་བོ་ཞུ་རེད་བ། དེ་འདྲས་བྱས་ལ་དེ་ནས་ཁོང་ངལ་གསོ་འདྲ་བོ་ཞིག་བརྒྱབ་བསྡད་པ་རེད། ངལ་གསོ་དེ་འདྲས་བརྒྱབ་ནས་གཉིད་འདྲ་བོ་ཅིག་ཡར་ཏིང་ངེ་འཛིན་ལ་ཡར་ཅིག་སངས་ཡོང་དུས་དེ་ནས་གྲོ་བོ་ལུང་གི་ཕྱོགས་ནས་དེ་ནས་སྤྲིན་ཅིག་ཡོད་ལ་ཟེར་ནས། དེ་ནས་ད་སྤྲིན་དེ་ཡོད་ལ་གྲོ་བོ་ལུང་ཡོད་རེད། གྲོ་བོ་དེ་ལུང་ལ་ཡོད་རེད། ད་ངའི་བླ་མ་བཞུགས་བསྡད་རེད་གསུངས་ནས་དེ་ནས་བླ་མ་དྲན་དྲུག་གི་མགུར་དེ་ཚོ་གསུངས། འོ་དེ་ནས་ཕར་ཕུག་པའི་ནང་ཕེབས་ཡོང་དུས་དེ་ནས་བགེགས་ཀྱི་རྒྱལ་པོ་བི་ན་ཡ་ག་ཟེར་ན་རེད། ཚོགས་བདག་ཟེར་ན་རེད། དེ་ཨ་ཙ་ར་ལ་སྤྲུལ་བསྡད་པ་དེ་འདྲ་གི་ཆོ་འཕྲུལ་འོ་ད་དེ་ཚོ་བྱུང་རེད་བ། དེ་ནས་ཁོང་གིས་ཅིག་ཐོག་མར་སྔགས་པ་ཅིག་གི་འགྲོ་སྟངས་ནང་བཞིན་ཅིག་དྲག་སྔགས་འདྲ་བཟླས། དེ་གླགས་འདྲ་ཞིག་མ་ཁེལ། ད་རུང་ཁོང་ཚོ་མང་རུ་འདྲ་འགྲོ་བསྡད་པ། དེ་ནས་ཡ་ད་ང་བླ་མ་མར་པ་གིས་ཆོས་ཐམས་ཅད་སེམས་ལ་ངོ་སྤྲད་བཞག་རེད། ཆོས་ཐམས་ཅད་སེམས་ཀྱི་རང་བཞིན་ཅིག་མ་གཏོགས་ལོགས་སུ་ད་སེམས་ཀྱི་དེ་ནི་སེམས་རྡོག་ཐོག་འདྲ་བོ་དེ་འདྲ་ཁྱོན་ནས་ཡོད་མ་རེད། སེམས་སྟོང་པ་ཉིད་ཀྱི་རང་བཞིན། འོ་དེ་འདྲ་ཅིག་ངོ་སྤྲོད་སྤྲད་བཞག་རེད། སྟོང་པ་དེ་ཡང་ཕྱོགས་གཅིག་སུ་ཆད་སོང་བ་དེ་འདྲ་མ་ཡིན་པ། འོད་གསལ་གྱི་རང་བཞིན་ཅིག་ལ་ངོ་གསལ་སོང་རེད་ཟེར། དེ་འདྲ་ཅིག་གི་ཁོང་ངོ་འཕྲོད་ནས་དེ་ནི་ཡར་ཅིག་ཁ་ཐུག་ཅིག་ཕེབས་སོང་སྟེ། དེ་ཚོ་སྐྲ་ཐག་འདྲ་ཆོད་ནས་གཅིག་ལ་གཅིག་ཐིམ་ནས་དེ་ནི་ཡལ་སོང་རེད་ཟེར་ཡོད་པ། དེ་སྐབས་དུ་དེ་ནི་ཁོང་གི་གནད་ཐུག་གི་མགུར་སྟེང་ན་ལྷོ་སྤྲིན་ཁོག་དམར་པོ་བར་ན་ཐང་དཀར་རྒོད་པོ་འདུག་འོ་བྲག་དམར་ཆོས་ལུང་གི་གནད་ཐུག་གི་མགུར་དེ་ཚོ་གསུངས། འོ་དེ་འདྲས་མཛད་འདུག་འོ་ཆོས་ལུང་སྐོར་དེ་སྐབས་དེ་དུས་འདྲ་བོ་དེ་འདྲས་ཆགས་བསྡད་ཀྱི་འདུག་དེ་ནས་མར་བྲིན་བྲག་དམར་ནས་ཡང་བྲིན་དེང་མ་ནས་བརྒྱུད་ད་དཔལ་གྱི་ཆུ་བར་ལ་བྱུང་ནས་དེ་ནས་ཁྱུང་ཁྱུང་སྟེང་གི་ད་ཁྱུང་ཁུང་ཕུག་ནས་བཞུགས་བསྡད་རེད། ད་དེ་ན་རྩེ་ཞིག་དགོན་པའི་སྐབས་དེ་ན་དེ་ནས་དབྱར་ཟླ་ར་བའི་གི་ཡར་ངོ་ཚེས་8ཀྱི་ནམ་གུང་ལ་དེ་ནས་ཇོ་མོ་ཚེ་རིང་མཆེད་ལྔ་གི་ད་ཆོ་འཕྲུལ་གྱི་ཐོག་མ་བྱུང་ནས། དེ་ནས་ད་རྫོང་ཆེན་པོ་18ཀྱི་གཙོ་བྱས་པའི་ལྷ་འདྲེ་གི་ཚོགས་དེ་ཚོ་པས། དེ་ནས་ཚེ་རིང་མཆེད་ལྔ་དེ་ཤ་ཟ་ཆེན་མོ་ལྔ་གི་རྣམ་པ་གི་ཐོག་ནས་དེ་གཟུགས་རྣམ་པ་སྣ་ཚོགས་བསྟན་ནས། དེ་ནས་རྗེ་བཙུན་གྱི་བསམ་གཏན་ལ་དཔེ་ཐོག་ཤུགས་བྱས་ནས་ཐོ་མཚམས་འདྲ་བོ་དེ་འདྲས་བྱས་ཡོང་རེད། ཐོག་མར་ཏིང་ངེ་འཛིན་གྱི་ཐད་དུ་ཟས་ཀྱི་གནས། དེ་ནས་གནས་ལུགས་རྒྱུ་མཚན་གྱི་ཐོག་ནས་དེ་འདྲས་ཞིག་བཤད་ནས། ད་དེ་སྐབས་སུ་ལུས་ཀྱི་སྦྱིན་པ་དེ་ཚོ་བཏང་རེད་བ། འོ་དེ་ལུས་སྦྱིན་དེ་ཚོ་གནང་འདུག་བ། དེ་ཡིན་དུས་ང་ཚོ་བཀའ་བརྒྱུད་ཀྱི་ལུགས་ཀྱི་མ་ལུས་སྦྱིན། བཅུ། འོ་གཅོད་ཡུལ་དེ་ནཱ་རོ་གསང་སྤྱོད་ནས་རྗེ་བཙུན་རིན་པོ་ཆེ་འོ་བཀའ་བརྒྱུད་རང་གི་གཅོད་ཀྱི་བརྒྱུད་པ་ཅིག་ཡོང་ཐུབ་ཡོད། འོ་ད་འདི་འདྲས་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་འདུག་བ། དེ་ཧ་གོ་དགོས་ཀྱི་འདུག་བ། དེང་སང་གཅོད་ཡིན་ན་དེ་ནས་ཡང་མིན་ན་ཕ་དམ་པ་དང་མ་ལབ་ཁྲོན་རྒྱུ་དེ་མེད་ན་དེ་ནས་གཏེར་སྟོན་གྱིས་བརྩམས་བྱས་པའི་གཅོད་དེ་མ་གཏོགས་བཀའ་བརྒྱུད་ཀྱི་ཧ་གོ་གི་མ་རེད་བ། དོན་དངོས་ཐོག་ལ་འོ་དེ་འདྲས་ཀྱི་རྗེ་བཙུན་ནས་མར་བརྒྱུད་པའི་གཅོད་ཟེར་ད་དེ་ཡོང་བསྡད་ཀྱི་འདུག་དེ་རྗེ་བཙུན་ནས་བརྒྱུད་པའི་གཅོད་དེ་ཚེ་རིང་སྐོར་གསུམ་ན་ཡོད་པ་མ་ཚད་པའི་བླ་མ་ཞང་གི་གསུང་འབུམ་ནང་ལ་གསལ་ན་དེ་ནས་གསལ་ཐག་ཆོད་ཅིག་གསུངས་ཀྱང་རྗེ་བཙུན་རིན་པོ་ཆེ་ནས་བརྒྱུད་པའི་གི་དེ་འོ་དེ། ཀུ་ས་ལེ་གི་ཉམས་ལེན། འོ་དེ་འདི་སྐབས་དེ་ནས་འབྲེལ་བ་འདུག་འོ་ད་དེ་འདྲས་ཀྱི་ཆོ་འཕྲུལ་དཔེ་ཤུགས་ཆེན་པོ་ཅིག་བྱུང་སོང་རེད། ད་དེ་ད་ཆོ་འཕྲུལ་དེ་བྱུང་སོང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་ཁོ་རང་གི་ཉམས་ལེན་གྱི་དེ་མཐོང་དེར་མ་གཏོགས་ཅིག་གི་ཆུ་བ་གི་འབྲོག་པ་དེ་ཚོ་རྩ་བ་ནས་མཐོང་གི་མ་རེད་བ། དེ་རེད། ད་རྟོགས་པ་རྒྱས་དང་ཡོན་ཏན་ཅན་ཚོ་ལ་དེ་ནས་དེ་ཡོད་རེད་བ། མི་འཕྲོ་གི་ཐོག་ནས་ཡོང་དགོས་རེད། འདི་རྗེ་བཙུན་ནི་དེ་འདྲའི་ཆགས་སྣང་དེ་ཚོ་རྣལ་འབྱོར་གྱི་ཉམས་སྣང་གི་མི་གསུངས་བཞག་རེད། ད་རྗེ་བཙུན་རང་གི་གཟིགས་སྣང་ལ་དེ་འདྲའི་དཔེ་ཆོ་འཕྲུལ་དེ་ཚོ་ཆ་ཚང་གཟིགས་པ་རེད་མ་གཏོགས་ད་དེའི་གཡས་གཡོན་གྱི་འབྲོག་པ་དེ་ཚོ་རྩ་བ་ནས་མཐོང་གི་མེད་རེད། དེ་གནད་འགག་འདྲ་བོ་དེ་ཉམས་ལེན་གྱི་གནས་ཚད་དེ་ཡོད་མ་རེད་བ། ཁོ་ཚོ་ལ། འོ་དེ་འདྲས་ཀྱི་ཐོག་ནས་གནད་འགག་འདྲ་བོ་དེ་འདྲས་འཆར་ཡོང་ད། འོ་དེ་འདྲས་ཅིག་རེད་འདུག་ད་དབྱར་ཟླ་ར་བའི་གི་དེ་ཚེས་14གི་ནུབ་མོ་ལ་ཡང་ཚེ་རིང་མཆེད་ལྔ་དེ་རྗེ་བཙུན་ཞབས་དྲུང་ཆོས་ཞུ་ཆོས་ཞུས་ནས་དེ་ནས་སྐྱབས་འགྲོ་ནས་ཞེས་སེམས་བསྐྱེད་ཀྱི་སྡོམ་པ་དེ་ཚོ་གནང་། དེ་ནས་སྟོན་ཟླ་ར་བའི་མར་ངོ་ལ་དེ་ནས་ད་ཚོང་འདུས་བྲིན་དེ་ཚོ་ནད་ཡམས་འདྲ་མི་འདྲ་བྱུང་། ད་དེ་ཕོག་ཐུག་རྒྱུགས་སོང་ནས་ཕྱུགས་རྫི་དེ་འདྲས་དེ་ལ་བརྟེན་ནས་དེ་ནས་ཚེ་རིང་མ་ལ་སྙུང་གཞི་ཕོག་འོ་དེ་སྙུང་གཞི་ཕོག་སོང་དུས་དེ་ནས་ཚེས་11གི་དགོང་མོ་ལ་རྗེ་བཙུན་ད་གདན་དྲངས་སོང་རེད། དེའི་སྐབས་སུ་རྗེ་བཙུན་བྲག་སྐྱིད་ཁ་ལ་བཞུགས་ཏེ་རེས་ཡོང་གི་འདུག་འོ་གདན་དྲངས། དེ་ནས་ཐོག་མར་རྗེ་བཙུན་རིན་པོ་ཆེ་གིས་དེ་རྒྱུད་སྡེ་འོག་མའི་སྒོ་ནས་དེ་ནས་གཙུག་ཏོར་རྣམ་རྒྱལ་ལ་སོགས་པ་དེ་འདྲའི་སྒོ་ནས་ཁྲུས་ཚེ་དབང་དེ་ཚོ་བསྐུར། རིམ་པས་ཀྱིས་དེ་ནས་རྡོ་རྗེ་ཐེག་པའི་དཀྱིལ་འཁོར་སྒོ་ལ་འཇུག་ནས་དབང་བསྐུར། བར་དོ་འཕྲང་འཁྲུགས་ཀྱི་གདམས་པ་ཟབ་མོ་ད་དེ་ཚོ་གནང་། བར་དོ་འཕྲང་འཁྲུགས་ཀྱི་གདམས་པ་ཟེར་འདི་དེ་རྗེ་བཙུན་རིན་པོ་ཆེ་གིས་གསུངས་ཏེ་བླ་ན་མ་མཆིས་པ་ངོ་ན་མ་མཆིས་པ་འོ་དེ་འདྲ་ཐུན་མོང་མ་ཡིན་པའི་གི་གདམས་པ་ཅིག་ཆགས་ཏེ་ཡོད་རེད་བ། འདི་འོ་ད་དེ་ཚོ་ཆ་ཚང་གནང་དེ་གི་ད་སྨིན་ཅིང་གྲོལ། དེ་ནས་ཞག་ཟླ་བའི་ཚེས་8ཀྱི་ནམ་སྲོད་ཡོལ་ཙམ་ལ་དེ་ནས་ཇོ་མོ་ཚེ་རིང་མཆེད་ལྔ་ཡང་རྗེ་བཙུན་སྐུ་མདུན་ལ་འདོད་ཡོན་གྱི་མཆོད་པ་དེ་ཚོ་སྤྲོས་ནས་དེ་ནས་སྤྲོས་མེད་ཀྱི་མཆོད་པ། འོ་དེ་འདྲ་བྱས་ནས་དེ་ནས་ལས་ཀྱི་ཕྱག་རྒྱ་མ་མཛད་རེད་ཟེར་དེ་ཡོང་འདུག་བ། འོ་དེ་རེད། ད་གསང་སྔགས་ཉེ་ལམ་གྱི་འགྲོ་སྟངས་དབང་གསུམ་པ་གི་འགྲོ་སྟངས་རེད་འདུག་བ། འོ་དེ་མཛད་རེད་ཟེར། ད་དེ་ནས་རྗེ་བཙུན་རིན་པོ་ཆེ་གིས་དེ་ནས་ཞང་མོ་ཚེ་རིང་མ་དེ་ལ་བཀའ་བརྒྱུད་ཀྱི་བསྟན་པ་སྲུང་བའི་བཀའ་སྲུང་དུ་ཕར་གཉེར་བསྡད་ཤག་འོ་ད་དེ་འདྲའི་འདྲ་པོ་བྱུང་སོང་རེད། དེ་ཡིན་དུས་ད་དེ་ཚེ་རིང་མ་དང་འབྲེལ་བའི་གི་ཚེ་རིང་སྐོར་གསུམ་དེ་བས་ཐུན་མོང་མ་ཡིན་པའི་ད་གསང་སྔགས་ཀྱི་རྡོ་རྗེ་ཐེག་པའི་གི་ཉིང་ཁུ་འདྲ་བོ་བྱས། དེ་ནས་ཚེ་རིང་མ་དང་འདྲ་སོང་དུས་འདི་ཚེ་རིང་སྐོར་གསུམ་དེ་སུ་གཅིག་གིས་ད་ང་ཚོ་ལུས་ལ་བཏགས་བསྡད་པ་ཡིན་ན་དེ་ཚེ་རིང་མའི་གི་མགོན་སྐྱབས་ཡོད་བསྡད་པ་དང་དེ་འདྲའི་གི་བླ་མ་གོང་མའི་གི་གསུང་སྒྲོས་འདུག་བ། དེ་ཡིན་དུས་འབྲི་གུང་བཀའ་བརྒྱུད་ཀྱི་དེ་ནས་འབྲལ་སྤང་གི་ཆོས་དྲུག་གི་ནང་ལོགས་ལ་ཡང་དེ་ཚེ་རིང་དེ་ཡོང་བསྡད་ཀྱི་འདུག་ད་དེ་ནས་ད་ལྟ་ངས་དེ་ནས་མ་ལོ་གཅིག་གི་ནང་ལོགས་ལ་མ་དེ་བྱུང་སོང་རེད་ཟེར་ཞུ་ཡ་དེ་ཁུངས་འདྲ་བོ་དེ་ག་ནས་ཡོང་དགོས་པ་རེད་ཟེར་ན། དེ་ནས་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་ཟབ་མོ་དང་མཛོད་ནག་མ། དེ་ཚེ་རིང་སྐོར་གསུམ་སྐབས་ལ་དེ་ནས་དེ་ལོ་ཚིགས་དེ་ཚོ་རྩ་བ་ནས་ཡོད་མ་རེད། འབྲུག་མ་ཆོ་འཕྲུལ་བྱུང་བ་འབྲུག་ལོ་ཡིན་པ་དེ་གསལ་དེར་མ་གཏོགས་ལོ་ཚིགས་གཞན་དག་དེ་ཡོད་མ་རེད། ད་དེ་ཕྱིས་སུ་གཙང་སྨྱོན་ཧེ་རུ་ཀ་གིས་བསྒྲིགས་བཞག་པའི་རྣམ་ཐར་ནང་ལོགས་ལ་དེ་ནས་ཚེ་རིང་སྐོར་གསུམ་སྐབས་དེ་ན་ཆུ་འབྲུག་ལོ་ལ་ཆོ་འཕྲུལ་འོ་དེ་བྱུང་། དེ་ནས་ཕྱི་ལོ་ཆུ་མོ་སྦྲུལ་གྱི་ལོ་ལ་དབྱར་མཐའ་ར་བ་ལ་དེ་ནས་གཟིམ་སྤྱིལ་བཞུགས་ཚུལ། དེའི་ཕྱི་ལོ་ཤིང་རྟའི་ལོ་ལ་སྟོན་ཁ་ལ་ནད་ཡམས་བྱུང་། དེའི་ཕྱི་ལོ་ལ་དེ་ནས་བར་དོ་དམར་ཁྲིད་ཀྱི་ཁྲིད་དེ་ཚོ་གནང་། དེའི་ཕྱི་ལོ་གི་ཕྱི་ལོ་མེ་མོ་བྱ་གི་ལོ་གི་དེ་ནས་ཞལ་ཟླ་བ་ལ་དེ་ནས་རྗེ་བཙུན་གྱི་ལས་རྒྱར་བཞེས་རེད་ཟེར་ཡོད་རེད་བ། རེད་དེ། དེ་ནས་ཞྭ་དམར་མཁའ་སྤྱོད་དབང་པོ་གི་དེ་གོང་ནས་རེད་བ། ད་ཞྭ་དམར་མཁའ་སྤྱོད་དབང་པོ་གི་མཛད་བཞག་པའི་རྗེ་བཙུན་རིན་པོ་ཆེ་རྣམ་ཐར་ནང་ལོགས་ལ་དེ་ལོ་གཅིག་གི་ནང་ལ་བྱུང་བ་ལྟར་བཀོད་བཞག་འདུག་བ། འབྲུག་གི་ལོ་ནང་ལ་བྱུང་བ་དེ་ད་རྣམ་ཐར་ཚང་མ་གཅིག་གྱུར་འདྲ་ཡོང་བསྡད་ཡོད། དེ་ནས་རྣམ་ཐར་ཟབ་མོ་རེད། མཛོད་ནག་མ་ནང་ལ་ཡང་དེ་ཕྱི་མ་དེ་ཚོ་ལོ་ཚིགས་རྩ་བ་ནས་གསུངས་ཡོད་མ་རེད། དེ་ནས་མ་རིམ་པས་རིམ་པས་མ་བྱུང་བསྡད་པ་ལོ་གཅིག་གི་ནང་ལོགས་དེ་ཡིན་དུས་འདི་ཏག་ཏག་འདྲ་བོ་དེ་རེད། ད་དེ་ནས་ཡིག་ཆ་རྙིང་པའི་ནང་ལ་བྱ་ཟླ་བ་ཟེར་དེ་ལ་དེ་ནས་རྗེས་སུ་གི་ཡི་གེ་ནང་ལོགས་མེ་མོ་བྱ་ཟེར་བཅོས་བཞག་རེད་བ། དེ་ནས་མེ་མོ་བྱའི་ཟླ་བ་ཟེར་ཞིག་གང་སླེབས་སོང་རེད་བ། དེ་བཅོས་འོང་དུས་དེ་མ་གསལ་བར་འདོད། ལོ་དེ་པ་གསལ་བར་འདོད་རེད་བ། མེ་མོ་བྱའི་ཡིན་ན་དེ་ཀོ་ཟླ་བའི་གསལ་ཤིང་འདྲ་བོ་ཞིག་ཕར་ཆགས་བསྡད་པ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཅིག་ཧ་གོ་དགོས་ཀྱི་འདུག་ཕྱིས་སུ་དེ་ལོ་ཚིགས་དེ་ཚོ་ཡར་ཁ་གསབ་འདྲ་བོ་སོང་བསྡད་པ། སྔ་མོ་གི་ཚེ་རིང་སྐོར་གསུམ་ནང་ལོགས་ལ་དེ་ལོ་ཚིགས་དེ་ཚོ་མེད་པ་ད་དེ་ཁ་གསལ་པོ་རེད་འདུག་དེ་ཡོད་པ་ཡིན་ན་དེ་ནི་ཞྭ་དམར་མཁའ་སྤྱོད་དབང་པོ་བཀོད་ཡོང་གི་རེད་བ། འོ་དེ་ནི་རྣམ་ཐར་ཟབ་མོ་དང་མཛོད་ནག་མའི་ནང་ལ་ཡང་ཡོང་དགོས་ཀྱི་ཡོད་རེད་བ། དེ་མི་འདུག་བ། འོ་དེ་རེད། དེ་ནི་འགོས་ལོ་ཙཱ་བའི་དེབ་ཐེར་སྔོན་པོའི་ནང་ལོགས་ལ་དེ་ནི་ལ་ཕྱིར་བྱུང་བའི་གཏམ་གྱི་མཇུག་དེ་ན་དེ་ནི་ཆུ་བར་དུ་བྱུང་། དེ་ནི་ལྷ་འདྲེ་དམག་བྱུང་བ་ཟིལ་གྱིས་མནན། དེ་ཕྱིར་ཡུལ་གྲོང་དང་དབེན་པ་གནས་སོགས་སུ་བྱུང་ནས་དེ་ནི་སློབ་མ་བསྐྱངས་རེད་ཟེར་བཀོད། དེ་ཚོ་ཡང་དུས་ཚོད་ཏག་ཏག་འགྲིག་བསྡད་པ་རེད། ད་ཚེ་རིང་མའི་ཆོ་འཕྲུལ་ཐོག་མ་བྱུང་བ་དེ་འབྲུག་ལོ་ཡིན་པ་དེ་ད་དཔེ་གཅིག་གྱུར་ཆགས་བསྡད་འདུག་དེ་ཡིན་དུས་དེ་ནི་རྗེ་འབྲི་གུང་པས་གསུངས་བཞག་རེད་དེ། རྗེ་བཙུན་མི་ལ་ལ་དེ་ལྷ་འདྲེ་དམག་དྲངས་པའི་དུས་སུ་ཐམས་ཅད་ཆོས་སྐུ་ལ་གཏན་ལ་ཕབ་སོང་རེད། དེ་འདྲས་ཀྱི་རྟོགས་སད་དེ་འོ་དེ་ལྷོང་འདྲ་བོ་ཟེར་བ་བཅོས་པ་ཡིན་ན་འདི་སྐབས་སུ་ཡིན་ན་དེ་ནི་ལྷ་འདྲེ་གི་ཆོ་འཕྲུལ་དེ་ཚོ་དེ་གི་སྣང་བ་རང་སེམས་སུ་ཕར་གཏན་ལ་ཕེབས་ཐུབ་དུས་དེ་ནི་ལུས་ཀྱི་སྦྱིན་པ་བཏང་ནས་དམ་ཚིག་སྤངས་པའི་སྨོན་ལམ་བཏབ་སྟེ་ལྷ་འདྲེ་ཐམས་ཅད་དབང་དུ་བསྡུས་སོང་རེད། འོ་དེ་གསུངས་གནང་འདུག་བ། ད་འདི་དང་འདིར་ནས་བཀའ་བརྒྱུད་གོང་མའི་གི་གསུང་སྒྲོས་མང་པོ་ཞིག་ཡོད་རེད། ད་དེ་ཞུ་མ་དགོས་བྱས། དེ་ནས་དགུང་ལོ་54་པ་ད་ས་སྦྲུལ་ལོ་རེད། ད་དེ་གི་སྐབས་སུ་རྗེ་བཙུན་རིན་པོ་ཆེ་ད་དེ་ནི་གཉའ་ནང་གི་གསེར་ཤུལ་མན་ཤང་ཟེར་ཡིག་ཆ་རྙིང་པའི་ནང་ལོགས་ལ་ད་ཕྱིས་སུ་གྲུབ་པ་ཕུག་ཟེར་ས་ད་དེ་ནང་ལ་ཕར་ཕེབས་ནས། འོ་དེ་ན་བཞུགས་བསྡད་པའི་སྐབས་རེད་འདུག་ད་དེའི་སྐབས་སུ་རྗེ་བཙུན་རས་ཆུང་པ་དེ་རྒྱ་གར་ལ་བླ་མ་ཝ་ལ་ཙནྡྲའི་སྐུ་མདུན་ལ་ཕེབས་མཛད་ཀྱི་གནས་དེ་གྲགས། དེ་ནས་ཡར་ཕ་ཡུལ་ཕེབས། ཕ་ཡུལ་ཕེབས་ནས་དེ་ནས་བླ་མ་ཁག་བཞུགས་སོང་སྟེ་དེ་ནས་གཉའ་ནང་ཕྱོགས་ལ་ཕེབས་སོང་རེད་གསུངས་ཏེ་དེ་ནས་གཉའ་ནང་གྲུབ་ཕུག་ལ་ཚུར་ཕེབས། འོ་རྗེ་བཙུན་གྱི་ཞབས་ལ་གཏུགས། དེ་ནས་རྗེ་བཙུན་སྐུ་མདུན་ལ་ཆོས་དྲུག་དེ་ཚོ་གསན། དེ་ནས་རིམ་པས་རིམ་པས་ཀྱི་ཅིག་ཆོས་དྲུག་དེ་ཚོ་གསན་ཡོང་དུས་དེ་ནས་ཆོས་དྲུག་གི་ད་དང་པོ་དེ་གཏུམ་མོ་རེད་བ། གཏུམ་མོ་ལམ་གྱི་གཞུང་ཤིང་དེ་ཁོང་གིས་རྦད་དེ་གནད་ལ་བསྣུན་སོང་དུས་དེ་ནས་རང་དེ་ནས་རས་སྐུ་ཐོབ་པ་བྱུང་དུས་རས་ཆུང་། དངོས་གནས་བྱས་ན་དེ་ཆོས་དྲུག་འདི་ཚོ་ཚང་མ་ལོ་གཞོན་དུས་སྒོམ་ན་དེ་ལོ་ཉི་མ་རེ་རེའི་ནང་ལ་ཡང་རྩ་རླུང་ཐིག་ལེ་དེ་ཚོ་ཡར་འཕར་ནས་རྩ་ཁམས་ཡར་སྐབས་ཡིན་དུས་དཔེ་རྟགས་མཐོང་ཡ་དེ་མྱུར་པོ་ཞེ་པོ་ཡིན་སོང་ལོ། འོ་དེ་འདྲས་ཀྱི་ཐོག་ནས་ཁོང་ལ་རྟགས་མྱུར་པོ་འདྲ་བོ་མཐོང་སོང་བ་དེ་འདྲས་རེད་འདུག་ད་དེའི་སྐབས་སུ་ཆོས་ཀྱི་དྲི་བ་དང་དེ་ནས་མང་པོ་ཅིག་ད་ང་དེ་ཚོ་མང་པོ་ཞུ། དེ་ནས་ཉམས་ལེན་དེ་ཚོ་ཡར་གོང་དུ་འཕེལ་སོང་རེད། ད་དེའི་སྐབས་སུ་རང་རིག་བརྒྱུད་པ་འདི་དེ་ཅི་འདྲ་ཞིག་འཛིན་འགྲོ་གི་རེད། ད་ང་སྔ་ཤོས་འདྲ་བོ་སློབ་མ་ཆགས་དེ་རེད་དེ། ད་ང་འགྲོ་སོང་འདྲ་དེ་འདྲ་ཡོང་གི་རེད་པས་ཟེར་དེ་འདྲས་ཞུ་དུས་རྗེ་བཙུན་མི་ལ་གི་ཞལ་ནས་འོ་ད་དངོས་ཞོག་པ་དང་དེ་ནས་ཅིག་མགོ་ཡག་དེ་ཚོ་ཧེ་རུ་ཀ་དངོས་ནང་བཞིན་བཞུགས་བསྡད་རེད། ཡིན་ན་ཡང་བླ་མ་མར་པ་གི་ཆང་དཀར་དེ་ངའི་སྙིང་ཁ་ལ་བསྡད་ནས་ད་ངས་རྒྱ་གར་ནས་དཀའ་བ་སྤྱད་པའི་ཆོས་འདི་བདག་པོ་ཁྱོད་ཀྱིས་ཁྱོད་རེ་ཡ་སློབ་མ་འགའ་ཤས་ཡོང་རེད། ངའི་རྒྱུད་པ་འདི་ཁྱོད་ཀྱིས་བཟུང་བྱས་ནོར་ཟུར་ལས་ནོར་བསགས་ནས་ཞོར་ལ་ཆོས་བྱེད་མཁན་ནོར་གཙོ་བོ་བསགས་ནས་ཞོར་ལ་ཆོས་བྱེད་པའི་མི་ལ་འདི་ཆོས་འདི་ཁྱོད་ནས་མ་བསྟན། ད་ཟས་ཀྱི་ནོར་གྱི་ཆེད་ལ་ཟབ་མོའི་ཆོས་མ་བྱིན་ཟེར་ནས་ང་ལ་ལུང་བསྟན་བྱས་བཞག་རེད། དེ་འདི་ངས་གང་བྱུང་མང་བྱུང་ཆོས་རྩ་བ་ནས་བསྟན་གི་མ་རེད། ད་ང་ལ་ལས་ཅན་གྱི་སློབ་མ་ད་རིམ་པས་རིམ་པས་ཡོང་གི་རེད། ད་དེ་ཡང་ཡུན་རིང་པོ་འགོར་གི་མ་རེད། ད་དེ་ག་འདྲས་འདྲ་ཅིག་ཡོང་གི་རེད་ཟེར་ན་དེ་མལ་ཆ་དང་དེ་ནས་འོ་དེ་དེ་འདྲ་ཡོང་གི་རེད། ད་དེ་པ་བ་ཟེར་བ་དེ་ཚོ་གསུམ་མ་ཁྲིད་པའམ་སྦྲང་མ་རྩི་ཏོག་གི་ཉམས་དང་འདྲ་བ་དེ་འདྲ་ཡོང་གི་རེད། ལམ་སང་ལམ་སང་ནུས་པ་འདྲ་བོ་ཐོན་ཡོང་། ཁྱོད་རང་གིས་ཀྱང་སེམས་ཅན་ལ་ཕན་ཐོགས་ཡོང་གི་རེད། དེ་ནས་ད་ཁྱོད་རང་ཡིད་ཆེས་པའི་ཆེད་དུ་དེ་ནས་འདི་འདྲ་ཡིན་སོང་ནས་དེ་ནས་འཁོར་ལོ་སྒྱུར་རྒྱལ་རིག་པ་འཛིན་ཟེར་དེ་འདྲ་གི་མགུར་དེ་ཚོ་མགུར་མང་པོ་འདྲ་སོང་ནས་འོ་དེ་འདྲ་གི་བཀའ་དྲིན་བསྐྱངས་འདུག་བ། ད་འདིའི་དུས་དེ་ནང་ལ་དེ་ནས་རྗེ་བཙུན་གྱི་ད་ཨ་ནི་ཁྱུང་ཚ་དཔལ་ལྡན་དེ་ད་འགྱུར་བ་འདྲ་བོ་སྐྱེས། ད་རྗེ་བཙུན་དངོས་སུ་གྲུབ་པ་ཐོབ། དེ་ནས་སྐད་གྲགས་འདྲ་བོ་ཆོད། དེ་འདྲ་བྱུང་སོང་དུས་དེ་ནས་གཞི་ནས་འགྱུར་བ་འདྲ་ཞིག་སྐྱེས་ནས་སྔོན་མ་དེ་དགྲར་འཛིན་གྱི་ལྟ་བ་དེ་ཕར་འགྱུར་ནས་སྐུ་མི་རྟག་པ་རེད་བ། འགྱོད་བཤགས་བྱས་ནས་སླེབས་ཡོང་རེད། ད་འདིའི་གི་འགྱོད་བཤགས་བྱེད་ས་དེ་ང་ཚོ་སྙན་བརྒྱུད་ཀྱི་བླ་མ་དེ་འདྲས་མཛད་ཤག་མི་ལ་རྡོ་རྗེ་རྒྱལ་མཚན་གྱི་རྣམ་ཐར་དེའི་ནང་ལོགས་ལ་བྲག་དཀར་རྟ་སོ་ཡིན་གསུངས། དེ་ནས་ཡང་ཁ་ཤས་ཀྱི་ནང་ལོགས་ལ་གཉའ་ནང་གྲུབ་ཕུག་ཡིན། རྣམ་ཐར་འགའ་ཤས་ཀྱི་ ཨོ་གཉའ་ནང་གི་གསེར་ཕུག་ཡིན་ཟེར། ད་དེ་ནས་རྣམ་ཐར་ཁ་ཤས་ནང་བྲིན་གྱི་བྲག་དམར་སྤོ་ཏོ་རེད། བྲག་དམར་སྤོ་ཏོ་ཡིན་པ་མ་ཚད་དེ་ནས་ཨ་ནེ་ལྕགས་ཟེར་དེང་སང་ཟམ་པ་འདུག་བ། ཨོ་དེ་སྤོ་ཏོ་གི་ཨ་ནེ་སླེབས་ཡོང་གི་འདུག་ཟེར། ཟམ་པ་དེ་ཚུར་འཐེན་པ་རེད་ཟེར་ཡ་འདྲ་བོ། དེ་འདྲའི་བཤད་སྲོལ་ཡོང་འདུག་བ་ཤི། ཨོ་དེ་བཤད་སྟངས་ཤིག་ཡོང་གི་འདུག་ད་དེ་ནས་རྗེ་བཙུན་མི་ལ་རས་པའི་གི་ལོ་རྒྱུས་ཟེར་ཡ་ད་སྙན་བརྒྱུད་དང་འབྲེལ་བའི་གི་རྣམ་ཐར་སྔ་གྲས་འདྲ་བོ་རེད་འདུག་དེའི་ནང་ལ་དེ་ནས་གཉའ་ཁྲི་རང་གྲོལ་གྱི་ཡོན་ཏན་བཤད་ཡོང་དུས་ནས་རྗེ་བཙུན་དེ་ནས་གྲུབ་པར་བྱོན་པ་རེད། གྲུབ་པར། དེ་ནས་བཀྲ་ཤིས་བརྩེགས་དང་ལེགས་གསལ་ཡོངས་དག་བྱས་ནས་བཞུགས་པའི་དུས་སུ་ཟེར་ཡ་ཞིག་འདུག་ད་བཀྲ་ཤིས་བརྩེགས་དང་ལེགས་གསལ་དེ་ཡང་གཉའ་ནང་གི་མ་རེད། བྲིན་གྱི་རེད་བ། དེ་དེ་ཚེ་འཁྲུག་འགྲོ་གི་འདུག་དེ་ནས་ཐམས་ཅད་ཀྱིས་བསྙེན་བཀུར་བྱེད་པ་ལ་ཉིན་གཅིག་ཨ་ནེ་གཡག་དཀར་ཡུག་གཡག་དཀར་ཡུག་པ་གཅིག་ལ་དེ་ནས་ཁལ་བཀལ་ནས་དེ་ནས་དེ་འདྲ་བྱས་ནས་ཡ་མཇལ་ཁ་སླེབས་པ་རེད། དེ་ནས་སེ་བན་རས་པ་ལ་དེ་ནས་ཨ་ནེ་དེ་ཡ་ཅིག་ཞུས་བཞག་དུས་དེ་ནས་ཨ་ནེ་ཅིག་ཡང་ནས་ཡང་དུ་མཇལ་ཁ་བཏང་རོགས་ཟེར་གི་འདུག་གསུངས། དེ་ནས་ཐོག་མར་བཀའ་བཀྱོན་འདྲ་གནང་ནས་ད་ལོག་ཞུ་ཤོག་གསུངས། དེ་ནས་ཡང་བསྐྱར་ཞུས་དུས་འོ་འགྲིག་གི་རེད་གསུངས། དཔེ་ཐག་གི་མཁྲིས་པ་དྲག་ནས་ད་རྒྱུག་འགྲོ་གི་ཡིན་ཟེར་ནས་ཁྱོད་གང་འགྲོ་གི་ཟེར་དུས་ད་འོ་ཁོ་མ་མེད་སོང་ན་ད་དགྲ་འདི་ལ་ཆེད་དུ་ཡོད་མ་རེད། ང་རྒྱུག་འགྲོ་གི་ཡིན་ཟེར། རྗེ་བཙུན་གྱིས་ད་འགྲོ་རྒྱུ་ཡོད་མ་རེད་ཟེར། ཁྱེད་རང་ཡང་དྲིན་ཆེན་རེད་ང་ལ། དེ་ནས་ཨ་ནེ་ཡང་མཇལ་དགོས་རེད་གསུངས། དེ་ནས་གྲོས་མཐུན་དུ་བཏང་། དེ་ནས་ད་དེ་ནས་དཔེ་ཐག་གི་དེ་འདྲ་ཡིན་ན་ད་དེ་བར་དུ་ལ་ཡུ་བ་ཅིག་བཅོག་ན་ཡང་ལམ་སང་གདོང་བསྟན་རྒྱུ་ཡོད་མ་རེད་གསུངས། དེ་འདྲ་ཞུས། དེ་ནས་རྗེ་ཡུ་བ་ཅིག་བཅོག་ནས་མཇལ་རེད། དེ་ནས་ཨ་ནེ་གི་ལ་ཡ་རྗེ་བཙུན་ལ་ད་ཅིག་ཨོ་སྐུ་ཁམས་ཁམས་འདྲི་འདྲ་བོ་ཞུ་བདེ་བོ་ཡིན་འཚམས་པོ་ཡིན་ཟེར་འདྲ་ཞུ། དེ་འདྲ་བཤད་པའི་སྐབས་སུ་དེ་ནས་རྗེ་བཙུན་གྱིས་མགུར་དེ་འདྲ་གསུངས་པ་རེད་བ། ཨོ་སྐྱ་ང་རྩ་རོང་གི་གྲོང་ཁྱེར་ནས། ཉེ་བ་དགྲ་ལངས་ཀྱི་མ་མེད་སོམས། སེམས་ཁོང་ད་སེམས་ཕུང་བེར་ཀའི་ཤོར་བ་བཞིན། ཁྱེད་ཨ་ཁུ་ཨ་ནེ་ཨེ་ཤེས་སོམས་གསུངས། དེ་ལོ་རྒྱུས་དེ་ཚོ་ཅིག་གསུངས། དེ་འདྲ་བྱས་དེ་ནས་ཨ་ནེ་གི་བཤགས་པ་དེ་ཚོ་ཕུལ། ཨོ་ད་དེ་འདྲ་བྱས་པས་དེ་ཡོང་བསྡད་ཀྱི་ཡོད་རེད། ད་དེ་གསལ་དུ་ཡོད་རེད། དེ་ནས་མཛོ་ནག་མ་རེད། དེ་འདྲའི་ནང་ལོགས་ལ་དེ་ནས་གཉའ་ནང་གསེར་ཕུག་ཏུ་བཞུགས་པའི་སྐབས་སུ་དེ་ནས་ཨ་ནེ་གི་དེ་མཇལ་ཡོང་རེད་ཟེར་དེ་ཡོད་རེད། ད་དེ་ས་གི་གནས་སྟངས་འདྲ་བོ་དང་དེ་ནས་ཨ་ནེ་གི་དེ་ཁ་ཤས་ནང་ལོགས་ལ་གཡག་ཅིག་ཞོན་ནས་གཡག་ཅིག་ཁྲིད་ནས་འོ་དེ་ཁ་ཤས་ནང་གླང་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་དགུང་ལོ་ཡ་དགུང་ལོ་ཡ་སེ་ཕེབས་ཚར་ར་བ། འོ་དེ་རེད། དེ་ཡིན་དུས་གོམ་པ་བརྒྱབ་ནས་ཕེབས་ཐུབ་ཡ་ཞེ་དྲག་མེད་བསྡད་པའི་སྐབས་རེད་འདུག་འོ་དེ་རེད། དེ་འདྲ་ཅིག་ཞོན་ནས་ཕེབས་ཡོང་རེད། དེ་ནས་རྗེ་བཙུན་ལ་འབུལ་བ་དེ་འདྲ་ཁུར་དུ་ཡོད་རེད། ད་བྲག་དཀར་རྟ་སོ་ལ་ཡ་དེ་ནས་ཞོན་ནས་ཕེབས་ས་ཞེ་དྲག་མེད་རེད། དེ་ནས་བྲག་དམར་སྤོ་ཏོ་ལ་ཁལ་སྐེ་ཁལ་ཞོན་ནས་འགྲོ་སྡོད་ས་དེ་རྒྱུ་ཐང་མི་འདུག་བ། འོ་དེ་འདྲས་ཀྱི་རེད། གསེར་ཕུག་ལ་འོ་ད་དེ་ཡིན་ན་དེ་ནི་ཤ་རེ་འགྲོ་ས་ཡོད་རེད་བ། རྟ་ཞོན་ཁལ་ཞོན་ག་རེ་འགྲོ་གི་ཡིན་ན་ད་དུང་འགྲོ་ས་ཡོད་རེད། དེ་གཉའ་ནང་གི་གསེར་ཕུག་དེ། འོ་དེ་ཡིན་དུས་དེ་ནི་ཞི་བྱེད་རས་པ་གིས་གསུངས་པ་རེད། ད་དེ་ཨ་ནེ་མཇལ་ས་དེ་ལ་ལས་སེར་ཤུལ་མན་ཤེན་གྱི་གྲུ་ཕུག་ཡིན་ཟེར་གི་འདུག་ལ་ལས་བྲག་དཀར་རྡོ་རྗེ་རྫོང་ཡིན་ཟེར་གི་དེ་ཡང་མ་རེད། གཉའ་ནང་གསེར་ཕུག་གི་ལྟག་གི་ཨ་ནེ་མེ་ཕུག་ཟེར་བ་དེ་ཡིན་གསུངས། འོ་དེ་འདུག་བ། འོ་རྗེ་བཙུན་གྱི་སྟེང་ནས་ཀྱང་ཐུགས་རྗེས་བཟུང་ནས་ཡང་ཡང་མཇལ་བ་རེད་སོ་དེ་གསུངས་འདུག་འོ་དེ་གསེར་ཕུག་དེ་ཡིན་པས་སོ་འདྲ་ཅིག་འོ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེའི་སྐབས་སུ་དེ་ནས་རྗེ་བཙུན་གྱིས་འདྲེ་ཐོང་བཀྲ་ཤིས་འབར། སྐྱོ་ཐོང་ཤཱཀྱ་མགོན་ནག་དེ་ནས་མི་སྒོམ་རས་པ་དེ་ཚོ་ད་ཚང་མ་དེ་གཙང་མ་ལ་བཞུགས་དུས་དང་གྲུབ་ཕུག་ལ་བཞུགས་དུས་དང་འོ་ད་དེ་འདྲས་ལ་འོ་མཇལ་ཁ་གནང་། དེ་ནས་ད་སྙན་བརྒྱུད་ཀྱི་གདམས་པ་དེ་ཚོ་གནང་། དེ་ནས་རྗེས་སུ་བཟུང་། ད་སྨིན་གྲོལ་ལ་བཀོད། འོ་ད་དེ་འདྲས་ཅིག་བྱེད་པའི་གི་དུས་ཚོད་འདྲ་བོ་དེ་འཁེལ་དུ་ཡོད་རེད། ད་དེ་ནས་རྗེ་བཙུན་རས་ཆུང་པ་ནི་མཉམ་དུ་ཡོད་པ་རེད། དགུང་ལོ་51བཞེས་པ་ལྕགས་སྟག་ལོ་རེད། ད་སྤྱི་ལོ་1890རེད་བ། ད་དེའི་སྐབས་སུ་དེ་ནས་གསེར་ཕུག་རེད། དེ་ནས་གཉའ་ནང་སྨད་ཀྱི་འབྲུག་འོ་དེ་ནས་གཉའ་ནང་སྨད་ཀྱི་སྐྱིད། ད་དེ་ཚོ་ལ་བཞུགས། སློབ་མ་དེ་ཚོ་ལ་ཆོས་གནང་། དེ་ནས་གཙོ་བོ་ད་གྲུབ་ཕུག་ལ་བཞུགས་བསྡད་པའི་སྐབས་རེད། ཁོང་གི་སྟོན་ཁ་འདྲ་བོ་ཅིག་གི་དུས་ཚོད་ལ་དེ་ནས་གཉའ་ནང་ཡང་སྔོ་ཁང་ལ་ཡང་བསོད་སྙོམས་ལ་བྱོན། དེ་ནས་སྣ་བྲག་ལ་ཕེབས་བསྡད་པའི་སྐབས་སུ་རྗེ་བཙུན་གྱིས་ད་ཉ་མ་ས་ལེ་བོ་དེ་ཐོག་མར་མཇལ་རེད། དེ་ནས་ས་ལེ་བོ་ཆུ་ཅིག་ལེན། འོ་ད་དེ་འདྲ་ཕེབས་འོང་དུས་ཕྲུ་གུ་གི་བུ་མོ་འདྲ་རྒྱན་ཆ་ལུགས་ཡག་པོ་ཡོང་མཁན་དེ་རྗེ་བཙུན་གྱིས་བསོད་སྙོམས་ཅིག་གནང་རོགས་ཞེས་ཞུ་དུས་དེ་ནས་མོ་རང་གིས་འོ་མདང་དགོང་རྨི་ལམ་ཡག་པོ་འདྲ་བྱུང་སོང་། དེ་ཕལ་ཆེར་ཡག་པོ་འདྲ་ཡིན་གྱི་རེད་གསུངས། དེ་རྗེ་བཙུན་ཡང་གདན་ཞུ་ཆོས་དེ་ཚོ་ཞུས། འོ་ད་དེ་འདྲ་བྱེད་དུས་དེ་ནས་རྗེ་བཙུན་གྱིས་འོ་དེ་ནས་ད་ལས་དང་སྐལ་བ་ལྡན་པ་འདྲ་ཡིན་པ་ཧ་གོ་མཁྱེན། དེ་ནས་ད་ཡོང་གི་རེད་གསུངས། དེ་ནས་རྗེ་བཙུན་མར་གྲུབ་ཕུག་ལ་ཕེབས་སོང་དུས་དེ་ནས་གྲུབ་ཕུག་ལ་མར་ཕེབས། འོ་གྲུབ་ཕུག་ནས་རྗེ་བཙུན་སྐུ་མདུན་ལ་དེ་ནས་རིམ་པས་ཀྱི་སྙན་བརྒྱུད་ཀྱི་གདམས་པ་དེ་ཚོ་ཞུས། སྙན་བརྒྱུད་ཀྱི་གདམས་པ་དེ་ཚོ་ཞུས་ཚར། དེ་ནས་གཞན་ད་རྗེ་བཙུན་གྱི་ཞུ་རེ་ལ་ཡར་སོང་། ད་རི་ལ་སོང་ནས་ཉམས་ལེན་བྱེད་ཤོག་གསུངས་རེད་པ། ད་དེ་སྐབས་སུ་རྗེ་བཙུན་གྱིས་མར་གསུངས་བཞག་པའི་མགུར། དེ་ནས་རྗེས་སུ་ས་ལེ་བོ་གི་ད་ཡོན་ཏན་དེ་ཚོ་སྐྱེས་ནས་དེ་ནས་ཡང་ཅིག་ཡོན་ཏན་གྱི་གེགས་སེལ་བོགས་འདོན་ཞུ་ཡག་གི་དེ་ནས་མགུར། འོ་ད་དེ་འདྲ་མང་པོ་བཞུགས་བསྡད་རེད་པ། ད་དེ་ས་ལེ་བོ་གི་དེ་ནས་གྲུབ་ཕུག་ནས་རྗེ་བཙུན་སྐུ་མདུན་ལ་ཆོས་ཞུས་ནས་དེ་ནས་ད་རི་ཁྲོད་གང་ཕེབས་པ་རེད་ཟེར་དུས་དེ་ནས་ནམ་མགུར་འབུམ་དང་གཞན་དག་ནང་ལ་ཁ་གསལ་པོ་ཡོད་མ་རེད། ད་གཙང་སྨྱོན་ཧེ་རུ་ཀ་གིས་ཁ་གསལ་ཐག་ཆོད་གསུངས་བཞག་རེད། དེ་མཇལ་ལུགས་མཇལ་སྟངས་དང་དེ་ནས་མར་གྲུབ་ཕུག་ལ་ཕེབས་པ། དེ་ནས་རྗེ་བཙུན་གྱི་སྒོམ་ལ་སོང་གསུངས་ནས་དེ་ནས་དེ་གསལ་པོ་ཞེ་པོ་གསུངས་བཞག་རེད། སྣང་ཡུལ་གྱི་རི་ལ་སོང་གསུངས་བཞག་རེད། འོ་གཉའ་ནང་སྣང་ཡུལ། འོ་སྣང་ཡུལ་ཟེར་དུས་དེ་ནས་ར་ལོ་ཙཱ་བའི་གི་ཕ་ཡུལ་རེད་པ། འོ་ད་ཏག་ཏག་ཡོད་རེད། དེ་ནས་ཁོང་གི་སྒྲུབ་གནས་ཏག་ཏག་དེ་ན་ཡོད་རེད། ཞང་ཕུག་མཁའ་སྤྱོད་ཕུག་འོ་དེ་ན་ཡོད་རེད། དེ་ནས་ཕྱིས་སུ་རྗེ་བཙུན་རིན་པོ་ཆེ་རས་ཆུང་པ་རྒྱ་གར་ལ་ཕེབས་འོང་དུས་དེ་བསུ་བ་ལ་ཕེབས་པའི་སྐབས་སུ་འོ་དེ་ནས་ཡང་དེ་མཇལ་གེགས་སེལ་བོགས་འདོན་དེ་ཚོ་གནང་། འོ་ད་དེ་འདྲས་བྱས་པའི་རྣམ་ཐར་ཡོད་རེད་པ། དེ་ད་ག་རང་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདིའི་སྐབས་སུ་དོ་སྣང་བྱེད་དགོས་པ་ཅིག་ལ་འོ་འདི་ཡོད་རེད། ང་ཚོ་ལོ་འདི་ལ་དེ་ནས་བླ་མ་རྔོག་པ་གི་སྲས། འོ་ད་སྲས་མདོ་སྡེ། དེ་སྔགས་ཀྱི་མིང་ནི་ཞེ་སྡང་རྡོ་རྗེ་ཞུ་རེད་པ། འོ་ད་དེ་ཁོང་འཁྲུངས་པ་རེད། ལྕགས་རྟ་ལོ། འོ་སྤྱི་ལོ་1890ལོ་འདི་ནང་ལ་འཁྲུངས་པ་རེད། ད་དེ་ནས་ཁོང་དགུང་ལོ་8བཞེས་དུས་དེ་ནས་གྲགས་པ་ལོ་ཙཱ་དེ་ད་དགོངས་པ་མྱ་ངན་ལས་འདས་སོང་། ད་དེ་ཁོང་སྐུ་འཁྲུངས་པའི་སྐབས་སུ་རྗེ་བཙུན་རིན་པོ་ཆེ་དགུང་ལོ་53བཞེས་ཟིན་པ་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་དེ་ནས་བླ་མ་མར་པ་བླ་མ་རྔོག་པ་སྐུ་མདུན་ལ་ཞལ་གྱེས་ནས་ཡང་དུས་ཚོད་གང་ལ་གང་འཚམ་ཕྱིན་ཚར་རེད་པ། ད་དེ་འདྲས་ཅིག་རེད། དེ་ང་ཚོ་དོ་སྣང་བྱེད་དགོས་ཅིག་ལ་དེ་ནས་བླ་མ་རྔོག་པ་ཡབ་སྲས་ཀྱི་རིམ་པར་བྱོན་པའི་རྣམ་ཐར་རིན་པོ་ཆེ་རྒྱན་ཟེར་ཡ་དེའི་ནང་ལོགས་དེ་ནས་མངོན་མཐོ་དེའི་སྐབས་སུ་དེ་ནས་དགུང་ལོ་4ཙམ་ལོན་པའི་ལ་དེ་ནས་སྤོང་ཐག་བར་མ་འཁྱེར་དེ་ཡོད་རེད། དེ་ནས་རྗེ་བཙུན་མི་ལ་རས་པས་གཡོག་བྱས་ནས་ ནས་དེ་ནས་བླ་མ་རྔོག་པ་ཡབ་ཡུམ་སྲས་ཐམས་ཅད་བླ་མ་མར་པའི་སྤྱན་སྔར་བྱོན་པ་རེད་ཟེར་བྱས་བཀོད་བཞག་རེད། དེ་ནས་རྗེ་མར་པ་ནས་བརྒྱུད་ནས་དེ་ནས་བླ་མ་རྔོག་གཞུང་པ་གི་ཡབ་སྲས་ཀྱི་བླ་མའི་རྣམ་ཐར་ཡང་ནོར་བུའི་ཕྲེང་བ་ཟེར་གྱི་ཡོད་རེད། དེ་གི་ནང་ལོགས་ལ་དེ་ནས་དགུང་ལོ་4་ལོན་ཙམ་ན་སྤང་ཐང་བར་པ་ལ་མི་ལ་རས་པའི་གཡོག་བྱས་ནས་སོགས་ཏེ་ཡང་ཕེབས་རེད་ཟེར་གྱི་ཡོད་རེད་ད། ད་དེ་འཁྲུགས་སོང་རེད། ལོ་ཚིགས་དེ་དཔེ་འཁྲུགས་སོང་བ་ཟེར་བ་ར། འོ་དེ་རྣམ་ཐར་འདྲ་བོ་དེ་འཁྲུགས་སོང་བ་ཅིག་རེད། ད་གལ་སྲིད་དེ་ནི་དེ་འདྲ་ཅིག་ཡིན་པའི་དབང་དུ་བཏང་ན་དེ་ཏག་ཏག་བསྡད་ཡོད་མ་རེད། སྐབས་དེ་དུས་འཁྲུངས་བསྡད་པ་ཅིག་རྩིས་རྒྱབ་དགོས་ར། ཡང་ན་ཆོས་འབྱུང་ཁ་ཤས་ཀྱི་ནང་ལོགས་ལ་དེ་ནི་ས་རྟ་ལོ་འཁྲུངས་པ་རེད་ཟེར་ཡོད་རེད། ལྕགས་སྤྲེལ་གོང་གི་ལོ་འཁོར་12་ཀྱི། འོ་དེ་1878་ལོར་སྐུ་འཁྲུངས་པ་རེད་ཟེར་ཡོད་རེད། ད་དེ་འདྲ་ཡིན་པའི་བདེན་པའི་དབང་དུ་བཏང་ན། ལོ་ཚིགས་དེ་འཐད་པའི་དབང་དུ་བཏང་ན། ད་དེ་ལས་ང་ཚོས་དོ་སྣང་བྱེད་དགོས་ས་ག་རེ་ཡོང་གི་ཡོད་རེད་ཟེར་ན། དེ་ནི་འགྲོ་མགོན་ཕག་མོ་གྲུ་པའི་གི་སློབ་མ་ཡེར་པ་ཡེ་ཤེས་རྫོགས། མར་པ་ཤེས་རབ་ཡེ་ཤེས། ཁྲོ་ཕུ་བ་རྒྱ་ཚ་རིན་ཆེན། དེ་ཚོ་ཚང་མ་གིས་དེ་ནི་རྔོག་མདོ་སྡེ་ལ་ཆོས་ཞུས་རེད་པ། ཁོང་རྣམ་པས་ཆོས་ཞུ་དུས་དགུང་ལོ་20་རྩ་གྲངས་ཀྱི་རྗེས་ལ་ཡང་གཏུགས་འདུག་དེ་ནས་ཁོང་རྣམ་པའི་འཁྲུངས་ལོ་དང་བསྡུར་དུས་དེ་ནི་རྔོག་མདོ་སྡེ་ཐུག་ཐབས་རྩ་བ་ནས་མེད་པ་ཆགས་རེད། ད་ལོ་སྔ་མ་དེ་བཤད་ན་ལོ་ཚིགས། འོ་དེ་ཡིན་དུས་ག་འདྲའི་འདྲ་བོ་འགྲེལ་བཤད་རྒྱག་དགོས་ཀྱི་འདུག་དེ་ལ་དགོངས་པ་བཞེས་དགོས་ཡ་ཅིག་འོ་དེ་ཆགས་སོང་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་དགུང་ལོ་52་བཞེས་པ། འོ་དེ་ལྕགས་ལུག་འོ་ལྕགས་ལུག་ལོ། སྤྱི་ལོ་1899། ད་དེའི་གི་ལོ་ལ་དེ་ནི་གཉའ་ནང་ལ་བཞུགས་བསྡད་པའི་སྐབས་ནས་དེ་ནི་ད་བལ་པོ་གི་སོ་མཚམས་འདྲ་བོ། སེང་གེ་ནགས་ཟེར་ཡ་འདྲ་བོ། སེང་གེ་ནགས་ཟེར་ཡ་འདྲ་བོ། འོ་ད་སྦུག་སེང་གེ་རྫོང་ཟེར་ད་ནང་ལ་ཕེབས་སོང་རེད། དེ་ནས་དུས་ཚོད་ཅིག་ལ་རྗེ་བཙུན་ད་དེ་ནི་ཕར་ཕེབས་སོང་རེད། སློབ་མ་དེ་ཚོ་ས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 ོ་རི་ཁྲོད་ལ་བཞག་བཞག་རོ། འོ་དེ་དེ་འདྲ་ཁྲིད་འགྲོ་གི་མ་རེད་པ། ག་ས་ག་ལ་ང་རང་ག་ཕྱིན་ན་སློབ་མ་རང་གི་རུག་རུག་རུག་ཁྲིད་འགྲོ་མཁན་ད་དེ་ཕྱིས་སུ་དེ་འདྲ་རེད་ནོ། དེ་མ་གཏོགས་དེ་སྐབས་དེ་དུས་ཡིན་ན་སོ་སོ་སོ་རི་ཁྲོད་ལ་ཉམས་ལེན་བྱེད་རྒྱུ། གལ་སྲིད་བོང་དོང་བྱེད་དུས་བླ་མའི་སྐུ་མདུན་ལ་ཡོང་། འོ་དེ་འདྲ་རེད་པ། ཡོལ་མོ་གངས་ཟེར་ན་འདྲ། སེང་གེ་གི་ནགས་ཟེར་ན་འདྲ། དེ་ནང་ལ་བྱུང་སོང་རེད། ད་དེ་ནས་བབས་ཚུལ་དུ་དཔལ་གྲོ་ཁ་ཟེར་ཡ་དེ་ལ་ཕེབས་འདུག་ད་དེ་དུས་ཚོང་པ་མང་པོ་ཅིག་དེ་ནས་ཕར་འགྲོ་ཚུར་འགྲོ་བྱས་བསྡད་ཀྱི་ཡོད་རེད། དེ་ཚོ་གི་བང་ཁ་འདྲ་བཙུགས་འདུག་ཟེར། དེ་ལ་སྦ་ལ་འཇུས་ནས་དེ་ནས་ཚོང་དཔོན་གྱིས་ད་ཁྱོད་སྣང་བ་ཆེ་དཔེ་ས་ལ་ཤར་བསྡད་རེད། ད་དེ་ནས་སྦ་དེ་ལ་ཅིག་འབྲེལ་བ་ཞིག་བརྒྱབ་ད་ཟེར། ད་ཁྱོད་རྣལ་འབྱོར་པ་དེ་འདྲ་ཡིན་ན་གསུངས་པས། རྗེ་བཙུན་གྱིས་སྦ་གི་མགུར་གསུངས་པ་རེད་ཟེར་ཏེ་ཡོང་གི་འདུག་དེ་འགྲོ་མགོན་ཕག་མོ་གྲུ་པས་མཛད་པའི་ནཱ་རོ་ཆོས་དྲུག་གི་བླ་བརྒྱུད་ནང་ལོགས། དེ་ནས་དཔོན་གཡོག་མཚན་གཅིག་ཏུ་དཔལ་གྲོ་ཁར་གཤེགས་པའི་ཚེ། ལམ་དུ་ཚོང་པ་མང་པོ་བྱུང་། བླ་མའི་སྦ་ལ་ཚོང་དཔོན་འཇུས། བླ་མས་སྦ་བའི་མགུར་གསུངས་སོ། དེ་གསུང་གི་འདུག་དེ་རེད། ད་དེ་ནས་ཡོལ་མོ་གངས་ལ་བྱོན་སོང་རེད། ཡོལ་མོ་གངས་ལ་བྱོན། འོ་ཡོལ་མོ་གངས་ར་ནས་སྟག་ཕུག་སེང་གེ་རྫོང་ནས་བཞུགས་དུས་དེ་ནས་ཡོལ་མོ་གཞི་བདག་གི་གངས་མགོ་ནས་ཞལ་བའི་སོགས་བསྟན་ནས་བསྙེན་བཀུར་ཞུས། ཞབས་ཏོག་ཞུས། དེ་འདྲའི་དེ་ནས་ཕར་ལྷོ་ཕྱོགས་ལ་བཞུགས་སོང་རེད། དེ་ནས་ད་རུང་ཕར་ལྷོ་ལ་ཕར་བལ་པོའི་ས་ཁོངས་ཕར་ཕེབས་ནས་ཀ་ཏི་ཕུག་ཟེར་ས་དེ་ནང་ལ་བྱོན། དེ་ན་ཐོག་ཅིག་ད་བཞུགས་རེད། དེ་བཞུགས་དུས་སྐབས་སུ་དེ་ནས་གུར་གུམ་རྒྱལ་པོ་ཡུལ་ལ་ནད་ཡམས་འདྲ་བོ་དེ་འདྲ་བྱུང་ནས། ད་རྒྱལ་པོ་ཐབས་ཅི་དྲག་འདྲ་བོ་བྱས། དེ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་དུས་དེ་ནས་གུར་གུམ་རྒྱལ་པོ་ལ་རྗེ་བཙུན་སྒྲོལ་མས་ལུང་བསྟན་ནས། འོ་ད་ད་ལྟ་ཀ་ཏི་ཕུག་ཟེར་ས་དེ་ནང་ལ་བོད་ཀྱི་རྣལ་འབྱོར་པ་ཅིག་བཞུགས་བསྡད་ཡོད་རེད། དེ་ལ་ཚུར་གདན་འདྲེན་ཞུ་ཐུབ་ན་ཡག་པོ་རེད། ཞུ་མ་ཐུབ་ན་ཨ་རུ་རྣམ་རྒྱལ་དང་རས་བཟང་དེ་འདྲ་ཞིག་ཡུག་ཅིག་ཕུལ་ན་ཀ་ཤི་ཀས་དེ་ནས་ཕན་གྱི་རེད་གསུངས་དུས། དེ་ནས་རྒྱལ་པོ་གིས་ཕོ་ཉ་བཏང་ནས་དེ་ནས་རྗེ་བཙུན་ལ་ཕུལ། ད་དེ་ཕོ་ཉ་གིས་ཤེལ་གྱི་མཆོད་རྟེན་དེ་འདྲས་སུ་གཏོང་། ད་ཕར་གདན་འདྲེན་ཞུས་རེད། ད་གདན་དྲངས་ན་མ་ཕེབས་རེད། དེ་ནས་ད་སློབ་མ་རྣམས་ཀྱིས་ད་རྗེ་བཙུན་ག་ན་ཕེབས་སོང་ཡིན་ན་བསམ། ད་རྩད་གཅོད་བཏང་བསྡད་དུས་དེ་ནས་གཉན་ཁམས་རས་པ་གིས་དེ་ནས། འོ་དེ་ནས་ཁྱུང་ལུང་ཟེར་ཡ་ཅིག་ན་དེ་ནས་ཁུར་རྩ་དེ་འདྲས་ཁུར་ནས་བལ་པོ་ས་མཚམས་འགྲོ་མཁན་དེ་འདྲ་ཅིག་གསེབ་ལ་རས་པ་ཅིག་བསྡད་ནས་ཕྱིན་སོང་ཟེར་ཡ་ཐོས་རེད། ད་ཕལ་ཆེར་བླ་མ་རེད་དགོངས་ནས་བལ་ཡུལ་ཕྱོགས་དེ་འདྲས་སོང་དུས་མ་རྙེད་རེད། བལ་པོ་གི་རྐུན་མ་དེ་འདྲ་ཇག་པ་ཚན་པ་ཅིག་གིས་ད་རྣལ་འབྱོར་པ་ཚན་པ་ཅིག་བཅོམ་གྲབས་བྱེད་དུས་དེ་ནས་ཁོ་ཚོ་དེ་སྐད་རྒྱབ་བྱས། བལ་པོ་སྐད་རྒྱབ་ནས་ད་ང་ཚོ་རྣལ་འབྱོར་པ་ཡིན་ཟེར། ཡ་དུ་མ་ཆོམ་ཟེར་དེ་འདྲ་ལབ་རེད་ཟེར་ཡོང་འདུག་ཁ་ཤས་ནང་དུ་བྲིས་འདུག་ག་བལ་པོ་སྐད་དེ། འོ་དེ་འདྲ་བྲིས་བཞག་ད་དེ་བལ་སྐད་འདྲ་བོ་དེ་རྒྱབ་དུས་དེ་ནས་ད་ང་ཚོ་རྣལ་འབྱོར་ཡིན་མ་ཆོམ་ཟེར་ལབ་དུས། ཁྱོད་རང་ཚོ་ད་རྣལ་འབྱོར་པ་མ་རེད་ཟེར། འཛོག་གི་མ་རེད་ཟེར། འཛོག་གི་ཟེར་དུས་དེ་ནགས་གསེབ་ལ་ཞུགས་ནས་མདའ་རྒྱབ་ན་མི་ཕོད་དེ་འདྲ་ཡོད་རེད། འོ་དེ་འདྲ་ལབ་འདུག་ད་དེ་ག་ན་འདུག་ཟེར་ལབ་དུས་ནས་དེ་ན་དེ་ན་འདུག་ཟེར་ལབ། དེ་ནས་ཁོང་རྣམ་པ་རྗེ་བཙུན་སྐུ་མདུན་ཕེབས་དུས་དེ་ནས་ད་ཁྱེད་དེ་ནས་མདའ་རྒྱབ་ནས་མ་ཕོད་དེ་འདྲ་བྱུང་སོང་ངས་ཟེར་དེ་འདྲ་ཞུ་དུས། འོ་ད་དེ་ཚོ་མདའ་རྒྱབ་ནས་ཁོ་ཚོ་མདའ་རྒྱབ་ཀྱི་འདུག་དེ་ནས་གཟུགས་པོ་ལ་དེ་ཐུར་ཕར་ནས་ཕར་རྒྱུག་འགྲོ་གི་འདུག་གསུངས། འོ་ད་དེ་འདྲས་གསུངས་གནང་འདུག་ད་དེའི་རྩ་ལ་དེ་ནས་ཁོང་ཤིང་ཏོག་ཀྱང་གསོལ་ནས་ཟླ་བ་4་ཙམ་དེ་འདྲས་བསྒོམས་འདུག་དེ་ནས་མགུར་དེ་འདྲས་གསུངས་བཞག་རེད་བ། ཨེ་མ་ནགས་ཁྲོད་དབེན་པའི་གནས། མང་ཡུལ་ཤིང་རི་བདེ་བའི་ཁར། སྒྲ་སྤྲིན་ཡང་རྩེ་ལྗང་བའི་རྩ། འོ་ཟེར་ད་དེ་གི་མགུར་དེ་ཚོ་གསུངས། འོ་དེ་འདྲས་བཞུགས། དེ་ནས་དེའི་སྐབས་སུ་དེ་ནས་མོན་པ་གི་སྤུ་གུ་དེ་འདྲས་དད་པ་ཅན་གྱི་གཞོན་ནུ་ལྔ་ཙམ་བྱུང་བ་རེད་བ། འོ་དེ་ཚོ་ལ་ཡང་དེ་འདྲས་ཀྱི་གདམས་པ་གི་མགུར་དེ་ཚོ་གསུངས། དེ་ནས། ད་དེ་ན་ཏོག་ཙམ་འདྲ་བ་བཞུགས་ནས་དེ་ནས་ཚུར་གཉན་ཁམས་རས་པ་གིས་དེ་ནས་གདན་དྲངས་པ་ཡིན། གདན་དྲངས་ནས་ཚུར་གཉའ་ནང་བྱོན་པ་ཡིན་ཟེར་བ་རེད། ད་འདི་ཡིག་ཆ་ཁ་ཤས་ནང་ཤིང་ཁམས་རས་པ་ཟེར་ཏེ་ཡོང་བསྡད་པ་རེད། དེ་ནས་ཡིག་ཆ་ཁ་ཤས་ནང་གཉན་ཁམས་རས་པ་ཟེར་ཏེ་ཡོང་རེད། ད་འདི་ཤིང་ཁམས་རས་པ་ཟེར་ཏེ་གཉན་ཁམས་རས་པ་ལ་དེ་ནས་ཤིང་ཁམས་ཟེར་ནོར་ནས་དེ་འདྲ་བྲིས་སོང་རེད། གཉན་ཁམས་ཟེར་ཏེ་ད་གཉན་ཁམས་རེད་དོ། དེ་དབྱངས་འགྲེང་བུ་ཅིག་ཞུགས་མ་ཞུགས་མ། ད་དེ་སུ་རེད་ཟེར་ན་དེ་རྗེ་བཙུན་རས་ཆུང་པའི་གི་མཚན་རེད་བ། ཁོང་རུས་པ་གཉན་རེད་བ། དེ་ནས་སྒོམ་ཆེན་རེད། གཉན་ཁམས་ཟེར། འོ་དེ་སྐབས་གཅིག་ལ་གཉན་ཁམས་ཟེར་ཞུ་གི་འདུག་བ། འོ་དེ་རེད། ད་དེ་དུས་ཤིང་ཁམས་རས་པ་རྗེས་སུ་མ་སོང་གི་སྐབས་རེད་བ། དེ་དུས་ཡི་གེ་ཡིག་ནོར་འདྲ་བོ་ཤོར་སོང་བ། ཡང་དེ་ཧ་གོ་དགོས་ཡ་ཅིག་རེད་འདུག་དེ་ཀ་ཏི་ཕུག་དེ་ཚོ་ཕེབས་པ་དེ་ཚོ་ཆོས་འབྱུང་དེ་འདྲའི་ནང་ལ་བ་རེད། བལ་པོ་པའི་ལྷོ་ཕྱོགས་ཟེར་དེ་ཡིན་དུས། འོ་དེ་ནས་གསལ་པོ་འདྲ་ཡོང་གི་འདུག་དེ་རྣམ་ཐར་ཁ་ཤས་ནང་ལ་སྐྱིད་གྲོང་ནས་ཡོལ་མོར་ཕེབས་སོང་རེད་ཟེར་ཡ་ཅིག་ཡོང་། རྣམ་ཐར་ཁ་ཤས་ནང་ལ་གཉའ་ནང་ནས་ཡོལ་མོར་ཕེབས་རེད་ཟེར་གསུངས་འདུག་ད་དེ་ནས་ང་ཚོ་ས་ཁམས་ཀྱི་ཆ་ནས་བསམ་བློ་བཏང་ན། དེ་ནས་གཉའ་ནང་ནས་ཡོལ་མོར་བྱོན་པ་དེ་དེ་ཏག་ཏག་འདྲ་བོ་ཅིག་དེ་ནས་ས་འཁྲིས་རེད་འདུག་བ། གཉའ་ནང་རྫོང་གི་ཕུ་ནས་ཅིག་ཕར་ སོང་ན་ཡོལ་མོ་དང་ས་འཁྲིས་ཆགས་བསྡད་འདུག་འོ་དེ་ཏག་ཏག་འདྲ་བོ་བསྡད་བསྡད་པ་དེ་འདྲས་རེད། ད་ལྟ་ང་ཚོ་ད་འདི་ཚོ་འདྲ་བོ་ཅིག་དང་མ་འགྲེལ་བཤད་རྒྱབ་ཡོང་དུས་ཡང་ས་ཁམས་ལ་ལྟ་གི་ལྟ་གི་ད་ལྟ་བོད་ཀྱི་ས་བཀྲ་རེད། བལ་པོ་གི་ས་བཀྲ་དེ་ཚོ་ལ་ཅིག་བསྡུར་གི་བསྡུར་གི་བྱས་ན་ཏོག་ཙམ་ཕར་གོ་བརྡ་འཕྲོད་ཡ་དེ་ཡང་མེད་འགྲོ་འདྲ་བསམ་གི་ཡོད། ངས་འོ་ད་དེ་འདྲས་ཀྱི་ཐོག་ནས་འོ་དེ་ས་བཀྲ་ལ་ལྟ་གི་ལྟ་གི་བྱས་ནས་མ་འགྲེལ་བཤད་རྒྱག་གི་ཡོད། འོ་དེ་ཏོག་ཙམ་ད་མ་ལོ་རྒྱུས་ཟེར་དུས་མ་ས་ལ་འབབ་དགོས་རེད་པ། འོ་དེ་ཡིན་དུས་དེ་ནས་ས་བཀྲ་ལ་ལྟ་གི་ལྟ་གི་བྱས་ནས་འོ་དེ་སུ་འགྲེལ་བཤད་རྒྱབ་མ་ཁུངས་སྐྱེལ་བྱས་པ་ཅིག་ཡིན། ད་དེ་ནས་རྗེ་བཙུན་རིན་པོ་ཆེ་དགུང་ལོ་55བཞེས་པའི་ཆུ་སྤྲེལ་ལོ་ལ་དེ་ནས་ཡང་གངས་རིན་པོ་ཆེ་ལ་ཕེབས་ཡག་དེ་དགོངས་པ་བཞེས་སོང་རེད། ད་འདི་ལོ་རྒྱུས་ཁ་ཤས་ནང་ལོགས་ལ་འོ་དེ་ནས་སྤུ་རངས་རྒྱལ་པོ་ཟེར་ན་རེད། མངའ་རིས་ཀྱི་རྒྱལ་པོ་མངའ་བདག་བཙན་པོ་གི་བསུ་བ་བྱུང་བྱས་ནས་ཡར་ཕེབས་སོང་ཡིན་ཟེར་ཡོང་འདུག་ཕེབས་རོགས་ཞེས་ཟེར་ན་རྗེ་བཙུན་དེ་ད་བཙན་པོ་ཁ་ལ་རྩ་བ་ནས་མ་ཉན་པ་རེད་པ། ཁོང་རང་ཡར་བླ་མའི་གི་བཀའ་ནང་བཞིན་ཞིག་ཡར་ཕེབས། དེ་ནས་ཡར་ཕེབས་དུས་དེ་ནས་གློ་བོ་གི་ལུང་པ་ལ་ཕེབས་རེད། གློ་བོའི་ལུང་པ་ལ་ཕེབས་དུས་དེ་ནས་རྗེ་བཙུན་མའི་གི་རྗེ་བཙུན་གྱི་ཞབས་ཕྱིའི་གྲས་ལ་ཅི་སྒོ་མ་ཅིག་འདུག་པ། གཅུང་པ་འབྲིང་ཕྲུག་ནི་ཡིན་པས། འོ་དེ་རྗེ་བཙུན་གྱི་ཕྱག་རྒྱ་མ་རེད་དོ། ད་དེ་དཀའ་ལས་འདྲ་ཡོད་རེད་པ། ད་ཧི་མ་ལ་ཡའི་རི་སེང་རྐྱང་རྐྱང་ལ་བས་འགྲོ་དགོས་རེད། ས་རྫོགས་པ་དེ་ན་ཚོད་ལྟ་འོ་དེ་བྱས་བསྡད་དུས་དེ་ནས་གློ་བོ་མཚོ་ཤར་ལ་བཞུགས་ཅིག་མཚོ་ཤར་ལ་ཏོག་ཙམ་བཞུགས་ནས་དེ་རེད་དོ། ད་དེ་ཡི་གེ་རྙིང་པའི་ཁ་ཤས་ནང་ལོགས་ལ་མཚོ་ཕར་ཟེར་ཡོང་འདུག་མཚོ་ཕར་ཟེར། ད་དེ་ཤར་ཟེར་ཕལ་ཆེར་དེ་ཡི་གེ་ཡིག་གཟུགས་དེ་ནོར་ནས་བར་ཟེར་བྲིས་སོང་མེད་འགྲོ་བསམ་བསམ་རེད། ད་དུང་རྩ་ཉོན་ཧེ་རུ་ཀ་ཁོང་རྣམ་པ་དེ་ན་མཚོ་ཕར་ཟེར་ཡོང་གི་འདུག་དེ་ཡི་གེ་བཤུ་འབྲི་བྱེད་པའི་སྐབས་ལ་ནོར་སོང་མེད་འགྲོ་བསམ་བསམ་རེད་མ་གཏོགས་དེ་བརྒྱ་ཆ་100ཐག་ཆོད་མེད། ད་ལྟ་གློ་བོ་རང་ལ་སྐད་ཆ་དྲིས་དུས་མཚོ་ནུབ་དང་མཚོ་ཤར་ཟེར་གཉིས་མ་གཏོགས་མཚོ་ཕར་ཟེར་ཡོད་མ་རེད་ཟེར་གི་འདུག་ད་ཤར་ནུབ་གཉིས་ཀྱི་བར་དེ་ནས་ཡང་མཚོ་ཕར་ཟེར་ཆོག་རེད་པ། ན་ད་ལྟ་ས་མིང་རང་ལ་མཚོ་ཕར་ཟེར་ཡ་མི་འདུག་མཚོ་ཤར་ཟེར་འདུག་ཟེར་གི་འདུག་འོ་དེ་ནི་མཚོ་ཤར་ཡོད་མ་ཚད་མཚོ་ཤར་རྒྱུད་ལ་ས་ཕུག་དེ་འདྲ་སྒྲུབ་ཕུག་མང་པོ་འདུག་ཟེར་གི་འདུག་ཕལ་ཆེར་རྗེ་བཙུན་རིན་པོ་ཆེ་དེའི་སྐབས་སུ་བཞུགས་གི་མེད་འགྲོ་བསམ་བསམ་རེད། དེ་ནི་མགུར་འབུམ་དེ་ད་ལྟ་རྣམ་མགུར་ཐོར་བུ་དེ་འདྲའི་ནང་ལོགས་ལ་གློ་བོ་གི་རེ་འདྲ་ལ་བཞུགས་ཟེར་ཡོང་གི་འདུག་ད་དེ་ནས་རེ་འདྲ་ཟེར་ས་ཆ་ཡོད་པ་ཡིན་ན་ད་དེ་ངས་རྩད་ཆོད་མ་སོང་། ད་ད་ལྟ་དེ་དུས་བཞུགས་ས་དེ་རེ་འདྲ་ལ་བཞུགས་རེད་ཟེར། ང་ཚོ་པ་ས་ལ་བབས་ནས་ར་སྤྲོད་ཡ་ཅིག་ཡོང་གི་རེད་པ། ད་དེ་ནས་ཆོད་སོང་། དེ་ནས་དེའི་སྐབས་སུ་དེ་ནས་ལི་ཀོ་ཆ་རུ་བ་དེ་ཡོད་རེད་ཟེར། ལི་ཀོ་ཆ་རུ་ཨ་མ་ན་ཤ་ཟེར་ཡ་ཁོ་ནི་དེ་ནས་ཁོང་མར་ཕེབས་ཡ་བྱས། དེ་ནས་ཕེབས་ཡ་བྱས་དུས་རྗེ་བཙུན་གྱི་ཕྱག་རྒྱ་མ་ད་ལྟ་གཅུང་པ་འབྲིང་ཕྲུག་གི་སྒོ་མ་དེ་ཚོ་ཡིན་ན་རྗེ་བཙུན་གྱིས་ད་འདི་ཚོ་ཡར་འགྲོ་ས་མ་རེད་དགོངས་ནས་དེ་ནས་མར་ལོག་བཞག་ཡིན་ཟེར་དེ་ཡོད་རེད། འོ་དེ་ནས་ལོག་བཞག་ཟེར་ཡོད་རེད། ད་དེ་ནས་ཡུལ་མི་དེ་ཚོ་གིས་རྗེ་བཙུན་ཡར་མངའ་རིས་ཕེབས་སོང་དུས་གློ་བོ་གི་སྐོར་ར་ལ་ཐོག་ཟེར་བ་དེ་ཕེབས་སྐྱེལ་ཞུས་རེད། ད་ཕེབས་སྐྱེལ་ཞུས་པའི་སྐབས་སུ་དེ་ནས་ཞལ་ལྟ་གི་མགུར་དེ་ཚོ་གསུངས་ནས། འོ་མི་རྟག་པའི་མགུར་དེ་ཚོ་ཞེ་པོ་གསུངས་པ་རེད་པ། མགུར་གསུངས་པ་རེད། ད་དེ་གསུངས་པའི་སྐབས་སུ་དེ་ནས་སློབ་མ་གཅིག་དད་པ་སྐྱེས་ནས། ད་དད་པ་སྐྱེས་ནས་ང་རྗེ་བཙུན་གྱི་སློབ་མ་བྱེད་ཀྱི་ཡིན། སློབ་མ་རེ་འགྲོ་གི་ཡིན་ཟེར་རྗེ་བཙུན་གྱིས་དེ་འདྲ་ཞུས་ཡོང་དུས་དེ་ནས་ཕྱིས་སུ་སློབ་མ་གྱུར་སོང་པ་སྐོར་ཆུང་རས་པ། འོ་དེ་ནས་དེའི་སྐབས་སུ་རྗེ་བཙུན་སྐུ་མདུན་ལ་ཡར་བཅར་རྒྱུ་བྱས། དེ་ནས་རིམ་པས་ཕྱིས་སུ་རྗེ་བཙུན་མར་ཕེབས་པའི་སྐབས་སུ་རིམ་པས་ཀྱི་ཞབས་ལ་གཏུགས་ནས། འོ་དེ་འདྲས་རེད་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་དོལ་པོ་ལ་ཕེབས། དོལ་པོ་ལ་ཕེབས་པའི་སྐབས་སུ་དེ་ནས་དོལ་པོ་གི་ནང་མ་གཤོང་ཟེར་དེ་ནང་ཕེབས། དེ་ནས་ཡར་སྟོད་ཟངས་ཆུ་ལ་ཕེབས་དུས་དེ་ནས་བོན་པོ་གཅིག་གིས་ད་ན་ནས་དེ་ལ་ཕེབས་ཟོག་བརྒྱ་ཕྲག་ལྟ་བུ་དམར་མཆོད་བྱེད་ས་དེ་འདྲ་ཅིག་ཡོད་པ། རྗེ་བཙུན་རིན་པོ་ཆེ་དེ་ལ་འདོགས་ནས་དམར་མཆོད་དེ་ཕར་འདོགས་བྱས་ནས་རྗེ་བཙུན་གྱིས་དོལ་གྱི་དེ་འདྲའི་མགུར་དེ་འདྲ་གསུངས། འོ་དེ་བྱས་ནས་དེ་ནས་དེ་ན་ཚ་ལས་དྲག་ནས་དེ་ནས་ཕ་བུ་ཁོ་ཚང་མ་དེ་ནས་ཆོས་ལ་བཀོད་པ་རེད་ཟེར་བ་དེ་དེ་ནས་ཡོང་གི་འདུག་རྣམ་མགུར་ཟབ་མོ་དང་མཛོད་ནག་མོ་ནང་ལོགས་དེ་འཁོད་དེ་ཡོད་རེད། དེ་ཡིན་དུས་དེ་དང་དེ་ནས་ཤན་ཁུམ་རས་པ་གི་བྱུང་སྟངས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། འོ་དེ་རེད། ད་ཕྱོགས་གཅིག་ནས་བྱས་ན་ཤན་ཁུམ་རས་པ་རྗེས་སུ་སོང་ས་དེ་འོ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་རྣམ་ཐར་འགའ་ཤས་བལྟས་ན་དཔེ་ཁུག་གི་ད་ལྟ་ལ་ཕུག་དེ་ནས་ཡིན་ཟེར་འདྲ་བོ་འདུག་དེ་ཏག་ཏག་འདྲ་བོ་རེད། ལ་ཕུག་དེ་ད་ལྟ་བར་དུ་བོན་པོ་ལ་དད་པ་བྱས་བསྡད་མཁན་གྱི་ས་ཕྱོགས་ཅིག་རེད་ནོ། འོ་དེ་ཡང་འབྲེལ་བ་ཡོད་བསྡད་པ་ཅིག་དགོངས་པ་འདྲ་བོ་བཞེས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡར་འོམ་ལུ་གི་ལུང་པར་ཕེབས་རེད། ད་འོམ་ལུ་ཟེར་རེད། འོམ་ལུ་དེ་ན་ཕེབས་པའི་སྐབས་སུ་དེ་ནས་འོམ་ལུ་གི་ར་ལུང་ནས་ཏོག་ཙམ་བཞུགས་པའི་སྐབས་དེ་ན་ལ་དེ་ནས་ཡང་ལྷ་འདྲེ་གི་ཆོ་འཕྲུལ་བྱས་ནས་པས་རྗེ་བཙུན་ལ་དེ་འདྲ་ཐོ་འཚམས་འདྲ་བོ་བྱས་རེ་གཉིས། ད་དེ་ནས་མཚོ་སྐྱོམ་འདྲ་བོ་དེ་འདྲ་བྱས་ཡོང་རེད། རྗེ་བཙུན་མར་ཕ་བོང་གཡོག་སླེབས་ཡག་གི་འདྲ་བོ་དེ་འདྲ་བྱས། དེ་འདྲ་ཆོ་འཕྲུལ་བསྟན་ཡོང་རེད་ཟེར་ནས་རྗེ་བཙུན་ཕ་བོང་ཡར་བཀྱག་ཡོང་རེད་ཟེར་ནས་ཕ་བོང་ལ་རྗེ་བཙུན་སྐུ་གཅིག་སེར་པོ་ཡོང་གི། དེ་ནས་མདུན་ལ་རྗེ་བཙུན་གྱི་ཞབས་ཕྱི་འོ་དེ་ཚོ་དེང་སང་གསལ་ཐག་ཆོད་ཡོད་བསྡད་པ་དེ་འདྲ་ཅིག་རེད། བྲག་ལ་སྐུ་གཅིག་དེ་ཞབས་ཕྱི། དེ་ནས་ཡར་རྗེ་བཙུན་ལི་མི་ལ་ཕེབས། ལི་མི་ཡུལ་ནས་ཡར་ཞབས་བཅགས་ནས་དེ་ནས་ལི་མི་གི་ནས་ཡར་སྤུ་རངས་ཀྱི་མདའ་ལ་ཕར་ཕེབས། སྤུ་རངས་ཀྱི་མདའ་ལ་རེད། ད་དེང་སང་ཚེ་ལམ་ཟེར་ལུང་པ་འདུག་བ། དེ་ན་དེང་སང་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་འདུག་བ། འོ་དེ་ནས་ཡར་སྤུ་རངས་གཞུང་ནས་ཡར་ཕེབས། སྤུ་རངས་གཞུང་ནས་ཡར་ཕེབས་ནས་འོ་དེ་སྐྱིད་གཤོངས་རེད་བ། ད་རེད། འོ་དེ་ན་ཡར་ཕེབས་རེད་བ། སྐྱིད་ཐང་ལ་ཕེབས། སྐྱིད་ཐང་ལ་ཕེབས་ནས་དེ་ནས་ད་དེ་དགུན་ཁ་དེ་ཆགས་རེད། དགུན་ཁ་དེ་ཆགས་པའི་སྐབས་སུ་རྗེ་བཙུན་རིན་པོ་ཆེ་སྤུ་རངས་ཀྱི་འབྲི་རྫིའི་སྒང་། འོ་འབྲི་རྫིའི་སྒང་ལ་བཞུགས་བསྡད་པའི་ཙམ་ན་དེ་ནས་ཡོང་དེ་སློབ་མ་དད་ལྡན་དེ་ནས་མང་པོ་ཅིག་གིས་མཇལ་ཁ་ཞུ། མཇལ་ཁ་ཞུ་བའི་སྐབས་སུ་དེ་ནས་ཞོ་བོ་རེག་ཡིན་པ་དེ་ནས་གཞོན་ནུ་ཅིག་རྗེ་བཙུན་ལ་ཡང་ཐུན་མོང་མ་ཡིན་པའི་དད་པ་སྐྱེས། འོ་དེ་འདྲ་གི་རྗེ་བཙུན་སློབ་མ་གྱུར་སོང་བ་རེད། དེ་སློབ་མ་གྱུར་སོང་བ་དེ་རྣམ་ཐར་ཁ་ཤས་ནང་ཞོ་རྡོར་རས་པ་ཞོ་རྡོར། ཞོ་རྡོར་ཟེར་དུས་ཞོ་བོ་ཟེར་དུས་རྒྱུད་པ་གི་དེ་རེད་བ། དེ་ནས་ཁོང་སྔོན་ལ་རྡོ་རྗེ་དབང་ཕྱུག་ཞུ་འདུག་བ། འོ་ཁོང་རྗེས་སུ་སོང་། དེ་ནས་ཁོང་གིས་ད་རྗེས་སུ་རྗེ་བཙུན་གྱི་སློབ་མ་གཙོ་བོ་གྲས་ཆགས་སོང་བ་རེད་བ། ད་དེ་འདྲས་བྱས་ཀྱི་རེད་འདུག་ད་དེ་ནས་ང་ཚོ་དོ་སྣང་བྱེད་དགོས་ཡ་གཅིག་ལ་དེ་ནས་བཀའ་བརྒྱུད་ཀྱི་རྣམ་ཐར་ཆེན་མོ་རིན་པོ་ཆེ་གཏེར་མཛོད་ཟེར་ཡ་ཡོད་རེད། ད་དེ་གི་ནང་ཚན་ལ་རྗེ་བཙུན་རིན་པོ་ཆེའི་རྣམ་ཐར་གྱི་སྐབས་ལ་ག་འདྲས་གསུངས་བཞག་པ་རེད་ཟེར་ན། དེ་ནས་འོ་དུས་གཅིག་གི་ཚེ་ལ་དེ་ནས་རྩེ་ཕོ་བཙན་ཐེག་གིས་དེ་ནས་རྗེ་བཙུན་རིན་པོ་ཆེ་གདན་དྲངས་པའི་བཀའ་དྲིན་བྱུང་རེད། བཀའ་དྲིན་བྱུང་དུས་གློ་བུར་བར་དུ་བྱུང་ནས་དེ་ཡར་མ་བཅུག་རེད། དེ་ཡར་མ་སོང་བ་རེད་ཟེར་སོགས་ཅིག་ཆགས་ཡོད། ད་དེ་ན་ཆུ་སོང་ནས་དེ་ནས་ཐམས་ཅད་དེ་ནས་དེ་ནས་བླ་མ་དཔོན་སློབ་ཚོ་མར་བྱུང་ཡོང་རེད། དེ་ནས་ཐམས་ཅད་ཀྱིས་སྐྱེལ་ནས་གཡང་ཞུས་རེད་ཟེར་ཏེ། འོ་ད་དེ་འདྲས་ཅིག་ཡོད་རེད། འོ་དེ་ཅིག་བཤད་དོ་རོ། ད་དེ་བལྟས་ཡོང་དུས་དེ་ནས་ད་ཕལ་ཆེར་རྗེ་བཙུན་ཡང་མངའ་རིས་ཕེབས་མེད་ས་རེད་བསམ་བསམ་ཅིག་ཡོང་ ཡོང་བསྡད་ཡོད་རེད། ད་འདི་སྐད་ཆ་འདི་ལ་ཉན་རེད་དེ། ད་དེ་མ་ཐག་རྒྱུན་འབྱམས་འདྲ་ཅིག་ཐ་སྙད་འདྲ་བོ་ཅིག་ནོར་ནས་གོ་བ་འདྲ་བོ་ལོག་སོང་བ་དེ་འདྲ། དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཛམ་བུ་རས་པ་ན་ནས་ཡར་བྱུང་མ་ཐུབ་པ་རེད་བ། དེ་ནས་གློ་བུར་ཆུས་བཟུང་ནས་ཤོག་དེ་ནས་ལེགས་པར་སྦྱར་བ་དང་དེའི་ཕྲེང་གྲོགས་ཀྱི་ཛམ་བུ་རས་མ་གཉིས་དེ་མར་བྱུང་བཅུག་པ་རེད་བ། དེ་ནས་མ་གཏོགས་ཅིག་གི་རྗེ་བཙུན་དཔོན་སློབ་མར་མ་བྱུང་བ་རེད། ད་དེ་རྣམ་ཐར་ཆེན་མོ་རིན་པོ་ཆེ་གཏེར་མཛོད་ཟེར་ཡག་ནང་ལ་བཞུགས་བསྡད་པའི་རྗེ་བཙུན་གྱི་རྣམ་ཐར་དེ་དང་བཀའ་བརྒྱུད་གསེར་གྱི་ཕྲེང་བའི་དེ་ཁྱད་པར་བརྗོད་པ་ཡིད་བཞིན་མེ་ཏོག་གི་རྣམ་ཐར་དེ་གཉིས་རྩ་བའི་ཆ་ནས་གཅིག་པ་གཅིག་རྐྱང་རེད། ཚིག་འདྲ་བོ་ཅིག་ད་ཁ་ཤས་ཁ་ཤས་སར་མ་གཏོགས། དེ་ནས་ཡིད་བཞིན་མེ་ཏོག་ནང་ལོགས་ལས་མར་བྱུང་བའི་ལོ་རྒྱུས་རྩ་བ་ནས་གསལ་མི་འདུག་བ། ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཅིག་ཧ་ག་འདྲ་བོ་ཅིག་གོ་དགོས་ཀྱི་འདུག་ད་དེ་འདྲས་ཆགས་བསྡད་ཡོད་རེད། དེ་ནས་ད་གཡུང་དྲུང་ཞི་བྱེད་རས་པ་གིས་དེ་ནས་དགུང་ལོ་55བཞེས་པའི་དུས་ནས་དེ་ནས་སྤྲུལ་པའི་དཔའ་མོ་ཚེ་ཡི་དབང་ཕྱུག་མ་ཕྱག་རྒྱ་བསྟེན་པ་རེད་ཟེར་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཡོང་བསྡད་ཀྱི་ཡོད་རེད་དེ། ད་དེ་ཁོང་གི་དེ་ཡང་ལོ་ཚིགས་རྩི་སྟངས་འདྲ་བོ་ཏོག་ཙམ་ཅིག་མ་འདྲ་འདྲ་བོ་ཆགས་སོང་རེད་འདུག་ད་དེ་འདྲས་ཅིག་རེད། ད་དེ་རྗེ་བཙུན་རིན་པོ་ཆེ་ཡར་གངས་རིན་པོ་ཆེ་ལ་ཕེབས་པའི་སྐབས་ཡར་ལམ་མར་ལམ་དེ་ཚང་མ་འདྲ་བོ་དེ་ཧི་མ་ལ་ཡའི་རི་སེང་རྐྱང་རྐྱང་ནས་ད་དེ་འདྲས་ཅིག་ཕེབས་སོང་བ། དེ་འདྲ་ཅིག་རེད་ཤག་ད་དེ་ཧ་གོ་དགོས་རེད་བ། ང་ཚོ་ད་དེང་སང་འདྲ་བོ་བྱས་ན་ལམ་ག་འདྲས་ཅིག་ལ་ཕེབས་རེད་ཟེར་ཡ་འདྲ་བོ་ཅིག་ཡོང་གི་རེད་བ། ད་དེ་འདྲས་ཅིག་ནས་ཡར་ཧི་མ་ལ་ཡའི་རི་སེང་རྐྱང་རྐྱང་ནས་ཡར་ཕེབས་སོང་བ་ཅིག་རེད་འདུག་ཟེར་བ། ད་དེ་འདྲས་ཅིག་རེད་ཤག